ཡ། ད་ཁ་སང་གི་བློ་ཐག་དེ་མ་ཞུ་གི་ཡིན། འོ་ན་འབྲས་བུ་བྱང་ཆེན་དེ་ཐོབ་པ་ལ་ལམ་ཇི་ལྟ་བུ་ཞིག་ཉམས་སུ་ལེན་དགོས་པ་ཡིན་ཞེ་ན། འདི་ལ་གཉིས་ཡོད་དེ། སློབ་དཔོན་གྱི་འགྲེལ་པའི་བཤད་ཚུལ་དང་། གཞུང་རྩ་བའི་བཤད་ཚུལ་གཉིས་ཡོད་པའི་ཕྱིར། དང་པོ་ལ་གསུམ་ཡོད་དེ། གང་ཟག་གི་བདག་འཛིན་སྤང་ཚུལ་དང་། ཆོས་ཀྱི་བདག་འཛིན་རགས་པ་སྤང་ཚུལ་དང་། ཆོས་ཀྱི་བདག་འཛིན་ཕྲ་མོ་སྤང་ཚུལ་རྣམས་སུ་ཡོད་པའི་ཕྱིར། ད་རྣལ་འབྱོར་གྱི་ས་གསུམ་ལས་ཀྱི་འདུག་བ། གང་ཟག་གི་བདག་མེད་རྟོགས་པའི་རྣལ་འབྱོར་གྱི་ས། ཆོས་ཀྱི་བདག་མེད་རྟོགས་པའི་རྣལ་འབྱོར་གྱི་ས། ཨ་ནི་གཟུང་འཛིན་གཉིས་མེད་རྟོགས་པའི་རྣལ་འབྱོར་གྱི་ས་ཟེར་བ་རེད་བ། འོ་རྣལ་འབྱོར་གྱི་ས་གསུམ་སྟེ། འོ་དེ་ཚོ་བྱེད་དུས་གོ་ད་ཁྱེད་རང་གང་ཟག་བདག་མེད་རྟོགས་པའི་རྣལ་འབྱོར་གྱི་ས་ཟེར། རྣལ་འབྱོར་གྱི་ས་ལབ་དུས། ད་གང་ཟག་བདག་མེད་ལ་ཡང་ཞི་ལྷག་ཟུང་དུ་འབྲེལ་བའི་རྣལ་འབྱོར། ད་ཞི་ལྷག་ཟུང་དུ་འབྲེལ་བའི་སྦྱོར་བ་དེ་ལ། ཨ་ནི་གང་ཟག་བདག་མེད་རྟོགས་པའི་རྣལ་འབྱོར་གྱི་ས་ཟེར། དེ་འདྲ་འདྲ་ཅིག་ལབ་དགོས་མི་འགྲོ་བསམ་གྱི་འདུག་ད་དང་པོ་གང་ཟག་གི་བདག་མེད་རྟོགས་པའི་རྣལ་འབྱོར་གྱི་ས་བཤད་ཡོང་དུས་ག་ལ་ཡང་། དེ་ལ་ཡང་དང་པོ་ལ་ཡང་གསུམ་ཡོད་དེ། གང་ཟག་གི་བདག་མེད་གཏན་ལ་འབེབས་ཚུལ་དང་། ཕབ་ནས་ཇི་ལྟར་སྒོམ་ཚུལ་དང་། དེ་ལྟར་བསྒོམས་པས་གང་ཟག་གི་བདག་འཛིན་སྤང་ཚུལ་རྣམས་སུ་ཡོད་པའི་ཕྱིར་རོ་གསུངས་འདུག་བ། ད་དང་པོ་གང་ཟག་གི་བདག་མེད་ཐོས་བསམ་གྱིས་གཏན་ལ་འབེབས་དགོས་རེད་བ། འབེབས་ཚུལ་དང་ནི་གཏན་ལ་ཕབ་ཚར་དུས་ཇི་ལྟར་སྒོམ་ཚུལ། དེ་ནས་བསྒོམས་པས་ཀྱི་གང་ཟག་གི་བདག་འཛིན་སྤང་ཚུལ་དུ་བྱེད། ད་དེ་ནང་བཞིན་འགྲེལ་པའི་བསྟན་ཚུལ་ག་རེ་ཟེར་ན། སྐྱེ་བ་དང་འཇིག་པས་སྟོང་པའི་ཕྱིར་གསུངས་པ་འདུག་བ། སྐྱེ་བ་དང་འཇིག་པས་སྟོང་པའི་ཕྱིར་ཟེར་དུས་ད་གང་ཟག་གི་བདག་མེད་གཏན་ལ་འབེབས་པའི་རྟགས་བཀོད་ཞུ་ཟེར་ན། ད་དེ་ཡིན་ས་རེད། ཉེར་ལེན་གྱི་ཕུང་པོ་ཆོས་ཅན། གང་ཟག་གི་བདག་ཏུ་མ་གྲུབ་སྟེ། སྐྱེ་བ་དང་འཇིག་པའི་ཕྱིར། ཡང་མིན་ན་སྐྱེ་བ་དང་འཇིག་པ་དང་། སྐྱེ་བ་དང་འཇིག་པ་དང་བཅས་པའི་ཕྱིར། དུ་སུ་ལབ་དགོས་འདུག་དེ་ན་སྐྱེ་བ་དང་འཇིག་པས་སྟོང་པའི་ཕྱིར་རོ། གང་ཟག་གི་བདག་མེད་སྒྲུབ་པའི་རིགས་པར་བྱེད། རྣམ་འགྲེལ་ཐར་ལམ་གསལ་བྱེད་ནང་ལོགས་ལ་ཡང་། རང་བའི་བདག་ཆོས་ཅན་ཟེར་ཡོད། རང་བཞིན་གྱིས་མེད་དེ། ཕུང་པོ་དང་རང་བཞིན་གྱིས་ཐ་དད་གང་དུ་ཡང་མ་གྲུབ་པའི་རྟགས་བཀོད་ཡོད། དེའི་ཁ་ཐོག་གི་སྒྲུབ་ངག་བཀོད་ཡོང་དུས་སྐབས་ལ་ཡང་ན་ཕུང་པོ་དང་རང་བཞིན་གྱིས་ཐ་དད་མེད་པ་དེ་རང་བཞིན་མེད་པས་ཁྱབ་སྟེ། དཔེར་ན་རི་བོང་གི་རྭ་བཞིན། གང་ཟག་རང་དབང་བ་དེ་ཡང་ཕུང་པོ་དང་རང་བཞིན་གྱིས་ཐ་དད་གང་དུ་ཡང་མ་གྲུབ་བོ། འོ་རྟགས་དེ་བཀོད་ཡོད་རོ། ད་རྟགས་དེ་གི་ཕྱོགས་ཆོས་སྒྲུབ་ཡོང་དུས་སྐབས་ལ་ཡང་། གང་ཟག་རང་དབང་བ། རང་དབང་བ་དེ་གྲུབ་མཐའ་རང་བཞིན་གྲུབ་མཐའ་གཅིག་གི་རང་བཞིན་དུ་མེད་དེ། ཁྱོད་རྒྱུ་ཡི་གཞན་དབང་ཅན་ཡིན་པའི་ཕྱིར། ཁྱོད་དེ་ལས་རང་བཞིན་གཞན་དུ་མེད་དེ། ཡུལ་ནི་དམིགས་སུ་རུང་བ་ལས་མ་དམིགས་པའི་ཕྱིར། རྟགས་དེ་ཉིད་ལ་བརྟེན་ནས་ཀུན་བརྟགས་ཀྱི་བདག་འཛིན་གྱི་ཞེན་ཡུལ་རྣམ་པར་བཅད་པས་སྡུག་བསྔལ་བདེན་པའི་ཁྱད་ཆོས་སུ་གྱུར་པའི་སྟོང་པ་དང་བདག་མེད་འགྲུབ་ལ། རྩ་བའི་རྟགས་ལ་བརྟེན་ནས་བདག་འཛིན་ལྷན་སྐྱེས་ཀྱི་ཞེན་ཡུལ་རྣམ་པར་བཅད་པས་བདག་མེད་འགྲུབ་བོ་གསུངས་ཡོད། ཅེས་ཕྱོགས་ཆོས་སྒྲུབ་པའི་རིགས་པ་གཉིས་ལ་བརྟེན་ནས་ཀུན་བརྟགས་ཀྱི་བདག་འཛིན་གྱི་ཞེན་ཡུལ་རྣམ་པར་བཅད་པས་སྡུག་བསྔལ་བདེན་པའི་ཁྱད་ཆོས་སུ་གྱུར་པའི་སྟོང་བདག་མེད་འགྲུབ། རྩ་བའི་རྟགས་ལ་བརྟེན་ནས་ད་གིན་ང་ཚོ་རྩ་བའི་རྟགས་རང་བཞིན་གྱིས་མེད་དེ་ཟེར། འོ་རྩ་བའི་རྟགས་ལ་བརྟེན་ནས་ནི་བདག་འཛིན་ལྷན་སྐྱེས་ཀྱི་ཞེན་ཡུལ་རྣམ་པར་བཅད་པས་བདག་མེད་འགྲུབ་ཟེར་དུས་སྐབས་ལ་ཡང་འདི་ཁ་ཐོག་ལ། བདག་འཛིན་ཀུན་བརྟགས་ཀྱི་ཞེན་ཡུལ་རྣམ་པར་བཅད་པའི་སྟོང་བདག་མེད་དང་། བདག་འཛིན་ལྷན་སྐྱེས་ཀྱི་ཞེན་ཡུལ་རྣམ་པར་བཅད་པའི་བདག་མེད་གཉིས་ལ་ཡང་རྟོགས་དཀའ་སླ་ཡོད་པའི་བཟོ་འདྲ་ཅིག་གསུངས་ཡོང་གི་ན། ད་འདི་ལ་ཡང་རྣམ་འགྲེལ་སྐབས་ལ་ང་ཚོ་དོགས་གཅོད་མང་པོ་བྱེད་ཀྱི་ཡོད་པ། རྩ་བའི་ད་ལྟ་ང་ཚོ་འདི་ལ་ཡང་རང་བའི་བདག་ཆོས་རང་བཞིན་གྱིས་མེད་དེ། ཕུང་པོ་དང་རང་བཞིན་གྱིས་ཐ་དད་གང་དུ་ཡང་མ་གྲུབ་པའི་རྟགས་དེ་ལ་ཡང་། ད་དམིགས་པའི་ཆོས་ཅན་དེ་ཡོད་མ་རེད་བ། ཆོས་དང་དམིགས་པའི་ཆོས་ཅན་བཀག་པ་རེད་བ། ཡིན་ན་ཡང་། ད་རང་སྟེང་གི་ཆོས་ཅན་ཟེར་ན་ཡང་མི་འདུག་ཞེན་པའི་ཆོས་ཅན། ཨ་ནི་རང་བའི་བདག་གི་དོན་སྤྱིའི་སྒང་ལ་ཡང་ད་ཕྱོགས་ཆོས་གྲུབ་པ་དེ་འདྲ་བཤད་ཀྱི་འདུག་བ། ད་འདི་ཁ་ཐོག་ལ་ཡང་། སྡེ་བདུན་ཡིད་ཀྱི་མུན་སེལ་ནང་ལོགས་ལ་ཡང་ད་སྡེ་བདུན་ཡིད་ཀྱི་མུན་སེལ་ནང་ལ་བྱས་པ་ཡིན་ན་རང་བའི་བདག་གི་དོན་སྤྱི་དེ་ཤེས་སྒྲིབ་ཆོས་ཅན་ཡིན་པ་བཀག་པ་རེད་བ། རང་བའི་བདག་ཁོ་ན་དེ་ཤེས་སྒྲིབ་ཆོས་ཅན་སྐྱོན་མེད་བཞག་དགོས་རེད་གསུངས་ཡོད་བ། དེ་འདྲའི་སྐོར་ལ་ཡང་། འདུག་སེ་ད་ཟེར་བཏང་ཡོང་གི་འདི་ནི་རང་བཞིན་གྱིས་མེད་དེ་ཟེར་ཡ་དེ། རང་བཞིན་གྱིས་མེད་པ་དེ་ཅི་ལྟར་མེད་པ་ལ་གོ་ཡ་རེད་དང་ག་རེ་རེད། མེད་པ་ལ་གོ་བ་ཡིན་ན་བསྒྲུབ་བྱའི་ཆོས་དེ་མེད་པ་ལ་ཆགས་སོང་ན། ཨ་ནི་ཡང་རྟགས་ཆོས་ཀྱི་འབྲེལ་བ་གྲུབ་ཀྱི་མ་རེད་བ། ཅི་འདི་ནི་ང་ཚོ་ཊཱིཀ་ཆེན་ནང་ལ་དེ་གསུངས་ཡོད་བ། ཅི་ལྟར་རང་བཞིན་རང་བའི་བདག་ཅིག་མེད་དེ་ཚད་མས་མ་དམིགས་ལབ་ན་འགྲིག་གི་མ་རེད། རྟགས་ཆོས་ཀྱི་འབྲེལ་བ་གྲུབ་ཀྱི་མ་རེད་ལབ་ཡོད་རེད་བ། དེ་ལྟར་རང་བཞིན་གྱིས་མེད་པ་དེ་མེད་པ་ལ་གོ་སོང་ན་ཁོ་དང་འབྲེལ་བ་གྲུབ་ཡ་གང་ཡང་ཡོད་མ་རེད། ཅིག་བྱས་ཡང་ཕྱོགས་ཆོས་གྲུབ་ཡོང་དུས་ཀྱི་རང་བའི་བདག་གི་དོན་སྤྱི་ལ་བཞག་པ་ཡིན་ན་དེ་ཕུང་པོ་དང་རང་བཞིན་གྱིས་ཐ་དད་གང་དུ་ཡང་མ་གྲུབ་པ་ཡིན་པར་ཐལ། མ་ཡིན་པར་ཐལ། ཕུང་པོ་དང་རང་བཞིན་གཅིག་ཏུ་གྲུབ་པའི་ཕྱིར། ཡང་མིན་ན་རང་བཞིན་ཐ་དད་དུ་གྲུབ་པའི་ཕྱིར། འོ་དེ་འདྲ་གི་དོགས་གཅོད་འོ་གནང་ཡང་འདུག་འོ་ད་འདུག་སེ་བྱས་གཉིས་ད་ལྟ་ང་ཚོ། ད་བྱེ་བྲག་སྨྲ་བ་ནས་རང་དབུ་མ་རང་རྒྱུད་པའི་བར་ལ་ཡང་གང་ཟག་གི་བདག་མེད་ཟེར་ཡ་དེ། གང་ཟག་རང་རྐྱ་ཐུབ་པའི་རྫས་སུ་མེད་པ་ཅིག་ལ་བཞག་གི་རེད་ཟེར་གི་རེད། ང་ཚོ་ལེགས་བཤད་སྙིང་པོ་ནང་ལ་ཡོད། རང་སྡེ་ཐེག་པ་ཆེ་ཆུང་གྲུབ་མཐའ་སྨྲ་བ་གཞན་གྱིས་བརྟགས་ན། གང་ཟག་བུམ་པ་ལ་མཚན་ཉིད་མི་འཐད་པས་རང་རྐྱ་ཐུབ་པའི་རྫས་སུ་མེད་པ་ཙམ་ལ་འདོད་དོ་གསུངས་ཡོད་རེད་བ། འོ་དེ་ཡིན་དུས་ག་ལ་བྱས་ན་གང་ཟག་གི་བདག་མེད་ཟེར་སྐོར་ལ་ཡང་། གང་ཟག་གི་བདག་མེད་ཟེར་དུས་ག་ལ་ཡང་། གང་ཟག་ཁྱད་པར་གྱི་གཞི་བཟུང་ནས་ཨ་ནི་རང་རྐྱ་ཐུབ་པའི་རྫས་སུ་མེད་པ་ལ་གང་ཟག་བདག་མེད་ཟེར་གྱི་ཡོད་རེད་དང་། ཡང་ག་འདྲ་ཅིག་རེད། འོ་དེ་དོགས་གཅོད་གནང་དགོས་འདུག་དབུ་མ་དགོངས་པ་རབ་གསལ་ནང་ལ་བྱས་པ་ཡིན་ན། དེ་འདྲ་ཅིག་ལབ་ཀྱི་ཡོད་ཁ་སང་། གང་ཟག་གི་བདག་མེད་ཟེར་དེ་གང་ཟག་རང་གི་ལྡོག་པ་ནས་ཡིན་གྱི་མཚན་གཞི་རྣམ་ཤེས་ལ་ནི་དེ་མ་ཡིན་ནོ་གསུངས་ལ་ཡོད་པ། བྱས་ཙང་གང་ཟག་རང་རྐྱ་ཐུབ་པའི་རྫས་སུ་མེད་པ་ཟེར་དེ་གང་ཟག་རང་གི་ལྡོག་པ་ནས་ཡིན་གྱི་མཚན་གཞི་རྣམ་ཤེས་ལ་ནི་དེ་ལྟར་མ་ཡིན་ནོ། ད་དེ་ལ་ཡང་འགྲེལ་པ་རྒྱག་མཁན་མང་པོ་ཅིག་གིས་དོགས་གཅོད་གནང་དུས་ག་ལ་བྱས་ཙང་རིགས་གཅིག་གིས་གང་ཟག་བཏགས་ཡོད་ཡོད་པ་དེའི་སྟེང་གི་རང་རྐྱ་ཐུབ་པའི་རྫས་སུ་མེད་པ་དེ་གང་ཟག་བདག་མེད་བཞག་དགོས་རེད་མ་གཏོགས། གང་ཟག་རྫས་ཡོད་པ་མཚན་གཞི་རྣམ་ཤེས་ཀྱི་སྟེང་དུ་རང་རྐྱ་ཐུབ་པའི་རྫས་སུ་མེད་པ་དེ་གང་ཟག་བདག་མེད་བཞག་གི་མ་རེད། ག་རེ་ཟེར་ན། མཚན་གཞི་ཡིད་རྣམ་པར་ཤེས་པ་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་ཏུ་ཡོད་རེད། རང་རྐྱ་ཐུབ་པའི་རྫས་ཡོད་གྲུབ་ཏུ་ཡོད་དེ་ཁོ་རྫས་ཡོད་ཡིན་མི་ཤེས། རྫས་ཡོད་དང་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པ་གནད་གཅིག་པ་རེད། བྱས་དེ་ལབ་པ་ཡིན་ན་དེ་ལ་དོགས་གཅོད་ག་རེ་སླེབས་དགོས་འདུག་ཟེར་ན། གང་ཟག་བཏགས་ཡོད་པ་གི་སྟེང་དུ་གང་ཟག་རང་རྐྱ་ཐུབ་པའི་རྫས་སུ་མེད་པ་ལ་བསམ་བློ་བཏང་གི་ཡིན། དེ་འདྲ་ཞིག་བསམ་བློ་ཁྱབ་ཁྱད་གཞི་གི་ཁྱབ་པ་བཞག་ནས་ལབ་པ་ཡིན་ན། གང་ཟག་བཏགས་ཡོད་པ་སྟེང་དུ་རང་རྐྱ་ཐུབ་པའི་རྫས་ཡོད་མེད་པ་གང་ཟག་གི་བདག་མེད་ཕྲ་མོ་ལ་བཞག་གི་ཡིན་ན། ཨ་ནི་གང་ཟག་བཏགས་ཡོད་པ་སྟེང་དུ་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པ་ཁེགས་ཚུལ་དེ་རྫས་ཡོད་ཁེགས་ཚུལ་དེ་རེད། རྫས་ཡོད་ཁེགས་སོང་ན་རྫས་བཏགས་ཡོད་རྟོགས་དགོས། བྱས་ན་གང་ཟག་གི་བདག་མེད་རྟོགས་པ་ཡིན་ན་གང་ཟག་བཏགས་ཡོད་རྟོགས་པས་ཁྱབ་དང་། རུ་ཁྱབ་དང་གང་ཟག་རྫས་ཡོད་ཁེགས་པས་ཁྱབ་ཡོད་ཕྱིར། ཁྱབ་དང་གང་ཟག་བཏགས་ཡོད་པ་གི་སྟེང་དུ་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པས་སྟོང་པ་རྟོགས་པས་ཁྱབ་ཡོད་ཕྱིར། འོ་དེ་སྐྱོན་སླེབས་ཀྱི་འདུག་གཉིས་ནས་གང་ཟག་བཏགས་ཡོད་པ་གི་ཁྱད་པར་གཞིར་བཟུང་ནས་བདག་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པས་སྟོང་པ་ཅིག་ལ་གང་ཟག་གི་བདག་མེད་ལབ་པ་ཡིན་ན། དེ་ཆོས་ཐམས་ཅད་དེ་འདྲ་ཁྱབ་ཐུབ་ཀྱི་མི་འདུག་རྒྱུད་ཀྱིས་མ་བསྡུས་པ་ཀ་བ་བུམ་པ་ལ་སོགས་པའི་སྟེང་དུ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པས་སྟོང་པ་ཟེར་དུས་ག་འདྲ་ཞིག་ལབ་དགོས་རེད། བྱས་ཙང་དེ་ལ་ཡང་ད་ཡང་གསུང་སྟངས་གཅིག་གི་ནང་ལོགས་ལ་ཡང་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་མེད་པ་ཟེར་དང་། རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་ཏུ་མ་གྲུབ་པ་ཟེར་ཚིག་གཉིས་ཀ་ཐོན་གྱི་འདུག་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་མེད་པ། རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་ཏུ་མ་གྲུབ་པ་ཟེར་དུས་ག་ལ་ཡང་རང་དབང་བའི་བདག་དེ་བཞག་ནས་དེ་གི་ལོངས་སྤྱོད་བྱ་དུ་མ་གྲུབ་པ་དེ་ལ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པས་སྟོང་པ་ཟེར་དེ་ལབ་ཀྱི་ཡོད་རེད་མ་གཏོགས། གང་ཟག་བཏགས་ཡོད་པ་ཁྱད་པར་གཞིར་བཟུང་ནས་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པས་སྟོང་པ་དེ་འདྲ་ལབ་པ་ཡིན་ན། དེ་ཆོས་ཐམས་ཅད་དེ་འདྲ་ཁྱབ་ཐུབ་ཀྱི་མ་རེད་ལ། ད་གིན་ལབ་པ་ནང་བཞིན་བྱས་ནས་ཨ་ནི་རྫས་ཡོད་ཁེགས་ན་བཏགས་ཡོད་རྟོགས་པའི་ཐལ་བ་དེ་སླེབས་འགྲོ་གི་འདུག་དེ་ན་དེ་གསུང་སྟངས་གཅིག་དེ་འདྲ་ཡོང་གི་འདུག་བྱས་ཙང་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་ཅིག་རང་དབང་བའི་བདག་ཅིག་བཞག་ནས་དེ་གི་ལོངས་སྤྱོད་བྱ་དུ་མ་གྲུབ་པ་དེ་བཤད་ཡོང་དུས་ད་ཆོས་ཐམས་ཅད་ལ་ཁྱབ་འགྲོ་གི་རེད་བ། ཀ་བ་བུམ་པ་ཡིན་ནའི་རང་དབང་བའི་བདག་གི་ལོངས་སྤྱོད་བྱ་དུ་མ་གྲུབ་པ་ཆགས་བསྡད་ཡོད་རེད། དེ་གང་ཟག་གི་བདག་མེད། འོ་འདུག་སེ་བྱས་ཏེ་བུམ་པའི་སྟེང་དུ་གང་ཟག་བདག་མེད་ཞོག་ཟེར་ནས་བུམ་པ་དེ་རང་དབང་བའི་བདག་གི་ལོངས་སྤྱོད་བྱ་གི་མ་གྲུབ་པ་ཟེར། འོ་དེ་མ་གཏོགས་པའི་གང་ཟག་གི་བདག་མེད་ཟེར་དུས་གང་ཟག་གི་ཁྱད་པར་གཞིར་བཟུང་ནས་དེ་ལབ་ཀྱི་ཡོད་མ་རེད། དཔེར་ན། དབུ་མ་རང་རྒྱུད་པ་དང་དབུ་མ་སེམས་ཙམ་པ་གི། དབུ་མ་རང་རྒྱུད་པ་དང་སེམས་ཙམ་པ་གཉིས་ཀྱི་ལུགས་ལ་ཡང་གང་ཟག་གི་བདག་མེད་ཆོས་ཀྱི་བདག་མེད་ཟེར་ཡ་དེ་མདོ་ཆོས་ཅན་སྒོ་ནས་ཁྱབ་པ་ཞིག་ཡོད་མ་རེད། དགག་བྱ་གི་བདག་གི་ཐོག་ནས། དེ་ན་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་མེད་པ་ཅིག་ལ་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་པ་ལ་ཆོས་ཀྱི་བདག་མེད་ཟེར་གྱི་རེད་མ་གཏོགས་ཆོས་ཅན་གྱི་ཐོག་ནས་ཁྱབ་པ་ཞིག་གི་མ་རེད། རྣམ་པའི་བདག་གི་ཐོག་ནས་ཁྱབ་པ་ཞིག་དགོས་རེད། ད་དབུ་མ་ཐལ་འགྱུར་ལུགས་སླེབས་ཡོང་དུས་ག་ལ་ཆོས་ཀྱི་བདག་མེད་དང་གང་ཟག་བདག་མེད་ཟེར་ཡ་དེ། མདོ་ཆོས་ཅན་སྒོ་ནས་ཁྱབ་པ་ཞིག་གི་རེད་མ་གཏོགས་རྣམ་པའི་སྒོ་ནས་ཁྱབ་པ་ཞིག་གི་མ་རེད། བྱས་ཙང་དེ་ག་རེ་ཟེར་ན་ཁྱད་གཞི་གང་ཟག་གི་སྟེང་དུ་ཨ་ནི་རང་ངོས་ནས་མེད་པ་དེ་ལ་གང་ཟག་གི་བདག་མེད། ཁྱད་གཞི་གང་ཟག་ལས་གཞན་པའི་ཕུང་པོ་གི་སྟེང་དུ་གང་ཟག་ལས་གཞན་པའི་ཕུང་པོ་གི་སྟེང་དུ་རང་ངོས་ནས་མེད་པ་དེ་ལ་ཨ་ནི་ཆོས་ཀྱི་བདག་མེད། འོ་འདུག་ཟེར་ནས་ཆོས་དང་གང་ཟག་དབྱེ་བའི་རྣམ་གཉིས་སུ་ལབ་པ་རེད། འོ་འདུག་ཟེར་དུས་ག་ལ་ཡང་མདོ་ཆོས་ཅན་སྒོ་ནས་ཁྱབ་པ་ཞིག་གི་རེད་མ་གཏོགས། རྣམ་པའི་བདག་གི་ཐོག་ནས་དགག་བྱ་གི་ཐོག་ནས་ཁྱབ་པ་ཞིག་གི་མ་རེད། ད་དབུ་མ་རང་རྒྱུད་པ་ནི་སེམས་ཙམ་པ་ལ་ཆོས་ཀྱི་བདག་མེད་གང་བདག་མེད་ཟེར་དུས་བྱས་ཙང་། རྣམ་པའི་སྒོ་ནས་ཤེས་ཀྱི་རེད་མ་གཏོགས་མདོ་ཆོས་ཅན་སྒོ་ནས་ཁྱབ་པ་ཞིག་གི་མ་རེད་ལབ་ཡོད་ན་ཏག་ཏག་བྱས་ནས། བྱས་ཙང་རང་རྐྱ་ཐུབ་པའི་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པས་སྟོང་པ་ཟེར་ཡ་དེ་གང་ཟག་ཁྱད་པར་གྱི་གཞིར་བཟུང་ནས་གང་ཟག་བཏགས་ཡོད་པ་ཁྱད་པར་གྱི་གཞིར་བཟུང་ནས་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པས་སྟོང་པ་ཅིག་ལབ་ཀྱི་ཡོད་ས་མ་རེད། བྱས་ད་དེའི་ཐོག་ལ་ཡང་དོགས་གཅོད་གནང་རྒྱུ་འདུག་བ། ད་དེའི་ནང་ད་ལྟ་ལེགས་བཤད་སྙིང་པོ་ནས་གསུངས་པ་ནང་བཞིན་གང་ཟག་བདག་མེད་ཟེར་དུས་གང་ཟག་ཕུང་པོ་དང་མཚན་ཉིད་མི་མཐུན་པས་རང་རྐྱ་ཐུབ་པའི་རྫས་སུ་མེད་པ་ཙམ་ལ་འདོད་དོ་ཟེར་དུས་ག་ལ་ཡང་གང་ཟག་ཕུང་པོ་དང་མཚན་ཉིད་མི་མཐུན་པས་རང་རྐྱ་ཐུབ་པའི་རྫས་སུ་གྲུབ་པར་འཛིན་ཚུལ་དེ་དང་། རྟག་གཅིག་རང་དབང་གི་བདག་ཏུ་གྲུབ་པར་འཛིན་ཚུལ་གཉིས་ལ་ཡང་ཁྱད་པར་ག་རེ་ཡོད་མེད། དེ་དང་དེ་གཉིས་ཀྱི་འཛིན་སྟངས་ཀྱི་ཁྱད་པར་ལ་ཡང་ག་རེ་ཡོད་མེད། འོ་ལེགས་བཤད་སྙིང་པོ་ནང་ལ་ཡང་དེའི་སྐོར་ལ་དོགས་གཅོད་གནང་ཡོད་རེད་བ། འོ་ད་དེ་འདྲའི་གི་ཡང་ལེགས་བཤད་སྙིང་པོ་དང་དབུ་མ་དགོངས་པ་རབ་གསལ་དེ་ག་ནང་བཞིན་པཎ་ཆེན་གྱི་དབུ་མ་མཐའ་དཔྱོད་ནང་ལ་དེ་དེ་ཟེར་ད། འོ་ད་འདུག་ཟེར་ནས་ཡང་དེའི་ཐོག་ལ་དོགས་གཅོད། འོ་དེ་འདྲ་གནང་རྒྱུ་འདུག་བསམ་སོང་། ཡ་ད་དེ་ནི་མ་ཀློག་གིན། འོ་འདུག་ཟེར་ནས་ད་དེ་ལ་སྐྱེ་བ་དང་འཇིག་པས་སྟོང་པའི་ཕྱིར་ཟེར་ཡ་དེ་གི་གང་ཟག་བདག་མེད་གཏན་ལ་འབེབས་ཚུལ་རེད་ཅེས། ཞེས་སོགས་ཀྱི་དང་པོ་དང་། བདག་མེད་དོ་སྙམ་དུ་དགོངས་པ་ཞེས་སོགས་ཀྱི་གཉིས་པ་དང་། བདག་ཏུ་མངོན་པར་ཞེན་པ་ཡོངས་སུ་སྤངས་ཞེས་སོགས་ཀྱི་གསུམ་པ་བསྟན་པའི་ཕྱིར། ད་གཉིས་པ་ལའང་གསུམ་ཡོད་དེ། ད་གཉིས་པ་དེ་རུ་ཆོས་ཀྱི་བདག་འཛིན་རགས་པ་སྤོང་ཚུལ་ཏེ། ད་གཟུང་བ་ཕྱི་རོལ་དོན་དུ་གྲུབ་པ་འཛིན་པའི་འཛིན་པ་དེ་རེད་བ། ཆོས་ཀྱི་བདག་འཛིན་རགས་པ་ག་རེ་བཞག་ཟེར་ན། གཟུང་བ་ཕྱི་རོལ་དོན་དུ་གྲུབ་པ་འཛིན་པའི་འཛིན་པ་དེ། ད་སེམས་ཙམ་པའི་གི་ད་ལྟ་ལྟ་བའི་གི་ལོག་ཕྱོགས་དེ་རེད་བ། སེམས་ཙམ་པའི་གི་ཕྱི་རོལ་དོན་དུ་གྲུབ་པ་འཛིན་པའི་འཛིན་པ་བཞག་གི་ཡོད། ད་དེ་དང་གཅིག་པ་རེད་བ། འོ་གཟུང་བ་ཕྱི་རོལ་དོན་དུ་གྲུབ་པ་འཛིན་པའི་འཛིན་པ་དེ། གཟུང་འཛིན་རྒྱང་ཆད་དུ་གྲུབ་པ་འཛིན་པའི་འཛིན་པ་ལབ་དགོས་པ། ད་དེ་ཆོས་ཀྱི་བདག་འཛིན་རགས་པ་རེད། ཆོས་ཀྱི་བདག་འཛིན་མ་རེད། ཆོས་ཀྱི་བདག་འཛིན་རགས་པ་ལབ་དགོས་ག་རེ་ཟེར་ན། གང་ཟག་གི་བདག་འཛིན་ལས་ཕྲ་བ། ཆོས་ཀྱི་བདག་འཛིན་དང་རགས་པ་ཡིན་སོང་ཙང་ཆོས་ཀྱི་བདག་འཛིན་རགས་པ། བྱས་ཙང་དེ་ཡིན་དུས་གཟུང་བ་ཕྱི་རོལ་དོན་དུ་གྲུབ་པ་འཛིན་པའི་འཛིན་པ་ནི་ཤེས་སྒྲིབ་རགས་པ་ཡིན་ཟེར་གྱི་ཡོད། ཤེས་སྒྲིབ་རགས་པ་རེད། ཤེས་སྒྲིབ་ཕྲ་མོ་མ་རེད། ཤེས་སྒྲིབ་མ་རེད། ཤེས་སྒྲིབ་རགས་པ་རེད། འོ་ད་དེ་ནང་བཞིན་བྱས་པ་རེད། འོ་དེ་གཏན་ལ་འབེབས་པ་དེ་ལ། ཆོས་ཀྱི་བདག་མེད་པ། ཆོས་ཀྱི་བདག་མེད་རགས་པ་གཏན་ལ་འབེབས་ཚུལ་དང་། ཆོས་ཀྱི་བདག་མེད་ཕབ་ནས་ཇི་ལྟར་སྒོམ་ཚུལ་དེ་བྱས། དེ་ལྟར་བསྒོམས་པས་ཆོས་ཀྱི་བདག་འཛིན་རགས་པ་སྤོང་ཚུལ་དང་གསུམ་ཡོད་པའི་ཕྱིར་རོ། ད་དེ་ནང་བཞིན་འགྲེལ་པའི་བསྟན་ཚུལ་ཡོད་དེ། དབང་པོ་དང་དེ་ཡི་བློ་དང་། ཞེས་སོགས་ཀྱི་དང་པོ་དང་། ད་ལྟ་ང་ཚོ་ལྷན་སྐྱེས་མིག་སྔོན་གྱི་རྟགས་དེ་རེད་བ། དབང་པོ་དང་། ཨ་ནི་དེ་ཡི་བློ་དང་ཞེས་སོགས་ཀྱི་ད་ཆོས་ཀྱི་བདག་མེད་རགས་པ་གཏན་ལ་འབེབས་པའི་ད་ཚུལ་ག་ལྷན་སྐྱེས་མིག་སྔོན་གྱི་རྟགས་བསྟན་པ་རེད་བ། ཞེས་བྱ་བ་ཡན་ལག་བཞི་ཞེས་པའི་གཉིས་པ་དང་། ཕྱི་རོལ་དོན་དུ་དངོས་པོར་ཞེན་པ་སྤངས་ཏེ་ཞེས་པའི་ཆོས་ཀྱི་བདག་འཛིན་རགས་པ་སྤང་ཚུལ་དངོས་དང་། གཟུང་བ་མེད་ན་འཛིན་པ་མེད་དོ་སྙམ་དུ་བསམས་པས། ཞེས་སོགས་རྗེས་ཐོབ་ཏུ་ཇི་ལྟར་ཉམས་སུ་ལེན་ཚུལ་བསྟན་པའི་ཕྱིར། ད་གསུམ་པ་ལ་ཡང་གསུམ་ཡོད་དེ། གསུམ་པ་ག་རེ། ཆོས་ཀྱི་བདག་མེད་ཕྲ་མོ་གཏན་ལ་འབེབས་ཚུལ་དེ་རེད་བ། ཆོས་ཀྱི་བདག་མེད་ཕྲ་མོ་སྤང་ཚུལ་དེ། ཆོས་ཀྱི་བདག་འཛིན་ཕྲ་མོ་སྤང་ཚུལ་དེ་ལ་ཆོས་ཀྱི་བདག་མེད་ཕྲ་མོ་གཏན་ལ་འབེབས་ཚུལ་དང་། ཕབ་ནས་ཇི་ལྟར་སྒོམ་ཚུལ་དང་། དེ་ལྟར་བསྒོམས་པས་ཆོས་ཀྱི་བདག་འཛིན་ཕྲ་མོ་སྤང་ཚུལ་དང་གསུམ་ཡོད་པའི་ཕྱིར། དེ་རྣམས་ཀྱི་འགྲེལ་པའི་བསྟན་ཚུལ་ཡོད་དེ། དེ་ཡང་རྟེན་ཅིང་འབྲེལ་པར་འབྱུང་བ་ཡིན་པའི་ཕྱིར། ཞེས་སོགས་ཀྱི་དང་པོ་དང་། ད་དེ་ནི་ང་ཚོས་རིགས་པའི་རྗེས་འགྲོ་རྒྱལ་པོ་རྟེན་འབྲེལ་གྱི་གཏན་ཚིགས་དེ་རེད་བ། མྱུ་གུ་ཤེས་བྱའི་རང་བཞིན་མེད་དེ་རྟེན་འབྲེལ་ཡིན་པའི་ད་ཆོས་ཀྱི་བདག་མེད་འགྲེལ་བའི་རིགས་པ་དེ་རེད་བ། ཡང་དག་པར་ན་གཅིག་ཏུ་ཞེས་སོགས་ཀྱི་གཉིས་པ་དང་། བསྒོམས་པའི་སྟོབས་འཕྲོག་པ་ན་ཞེས་པ་ནས། རྣལ་འབྱོར་པས་ཤེས་བྱ་ཡི་སྒྲིབ་པ་ཡང་དག་པར་སྤོང་ངོ་ཞེས་པའི་བར་གྱི་གསུམ་པ་བསྟན་པའི་ཕྱིར། ད་དེ་ལྟར་ན་འདིར་སྐབས་འདིར་གང་ཟག་གི་བདག་མེད་རྟོགས་པའི་རྣལ་འབྱོར་གྱི་ས་དང་། གཟུང་འཛིན་གཉིས་མེད་རྟོགས་པའི་རྣལ་འབྱོར་གྱི་ས། ད་རྣལ་འབྱོར་གྱི་ས་གསུམ་ཟེར་མིང་འདི་པ་ཡོང་གི་འདུག་བ། ཆོས་ཐམས་ཅད་བདེན་མེད་དུ་རྟོགས་པའི་རྣལ་འབྱོར་གྱི་ས་དང་གསུམ་བསྟན་ཅིང་། ད་ནི་འགྲེལ་པའི་སྐབས་སུ་ད་གིན་གཞུང་འདི་ཚོ་གི་ད་རྣལ་འབྱོར་གྱི་ས་གསུམ་བསྟན་གྱི་ཡོད་རེད། དེ་ཡང་དང་པོ་ཉིད་ནས་ད་རྣལ་འབྱོར་གྱི་ས་གསུམ་བསྟན་ཡ་དེ་ག་རེ་བྱས་ནས་བསྟན་གྱི་ཡོད་རེད་ཟེར་དུས་ཅན། དེ་ཡང་དང་པོ་ཉིད་ནས་ཐེག་ཆེན་དུ་རིགས་ངེས་པའི་བྱང་སེམས་ཀྱི་མཁྱེན་པའི་དབང་དུ་བྱས་པ་ཡིན་ཏེ་གསུངས་ཀྱི་འདུག་དང་པོ་ཉིད་ནས་ཐེག་ཆེན་དུ་རིགས་ངེས་པའི་རྒྱུ་ཤིན་ཏུ་སྦྱངས་པའི་གདུལ་བྱའི་འབྲས་བུ་བྱང་ཆུབ་ཐོབ་པར་བྱ་བའི་ཕྱིར་ད་ལམ་ཉམས་སུ་ལེན་པའི་རིམ་པ་སྟོན་པའི་སྐབས་སུ་བབ་པའི་ཕྱིར་རོ་གསུངས་ཀྱི་འདུག་ད་ད་ལྟ་ང་ཚོ་ཡ་གི་དང་མ་མངོན་རྟོགས་ཀྱི་མཆོད་བརྗོད་སྒང་ལ་ཡོད་ནང་བཞིན་བྱས་ནས། མཆོད་བརྗོད་སྐབས་དང་པོ་གཞི་ཤེས་ལམ་ཤེས་རྣམ་མཁྱེན་གསུངས་པ་དེ། ཨ་ནི་རྒྱུན་ཆད་གདུལ་བྱ་གི་ལམ་ཉམས་ལེན་གྱི་རིམ་པའི་དབང་དུ་བྱས་པ་ཡིན་གསུང་གི་ཡོད་པ། དེ་ན་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ། དང་པོ་དེ་ལ་ཡང་སྐྱེས་བུ་ཆུང་ངུ་དང་མཐུན་པའི་ལམ་གྱི་རིམ་པ། དེ་ནས་སྐྱེས་བུ་འབྲིང་དང་མཐུན་པའི་ལམ་གྱི་རིམ་པ། སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་ཟེར་དུ་ཡོང་གི་རེད། བྱས་ཙང་དེ་ལ་ཡང་ང་ཚོ་དབུ་མ་བཞི་བརྒྱ་པ་ནས་གསུངས་པ་ནང་བཞིན་བསོད་ནམས་མེད་པ་དང་པོ་ལྡོག་བར་དུ་བདག་ནི་ལྡོག་པ། ཐ་མ་བདག་གཞན་ཀུན་ལྡོག་པ། གང་གིས་ཤེས་དེ་མཁས་པ་ཡིན་གསུངས་པ་ནང་བཞིན་ད་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་དེ་ག་ལ་བཤད་ཀྱི་ཡོད་རེད། བསོད་ནམས་མེད་པ་དང་པོ་ལྡོག་ཟེར་ཡ་དེ་གི། འོ་འདུག་སེ་བྱས་ནས་སྐྱེས་བུ་ཆུང་ངུ་གི་ལམ་གྱི་རིམ་པ་གསུང་གི་ཡོད་རེད་བ། དེ་ག་རེ་ཟེར་ན། ད་སྐྱེས་བུ་ཆུང་ངུའི་ལམ་གྱི་རིམ་པ་དེ་སྐྱེས་བུ་ཆུང་ངུ་དང་ཐུན་མོང་ལབ་དགོས་ཀྱི་རེད་བ། སྐྱེས་བུ་ཆུང་ངུ་དང་ཐུན་མོང་ལམ་གྱི་རིམ་པ་ག་རེ་བཞག་དགོས་རེད་ཟེར་ན། བྱས་ཙང་མི་རྟག་པ་རགས་པ་རྟོགས་པའི་བློ་དེ་བཞག་དགོས་རེད། བྱས་ཙང་མི་རྟག་པ་རགས་པ་རྟོགས་པའི་བློ་ཚུན་ཆད་དེ་ལ། སྐྱེས་བུ་ཆུང་ངུ་དང་ཐུན་མོང་ལམ་གྱི་རིམ་པ་བཞག་དགོས་རེད་བ། དེ་ག་རེ་ཟེར་དུས་ད་ང་ཚོ་ད་ལྟ། འོ་དེ་ལ་སྦྱར་བ་ཡིན་ན་ཡང་། ཐོབ་བྱ་ལ་སྦྱར་བ་ཡིན་ན་ཡང་དཔེར་ན། ད་ང་ཚོ་སྐྱེས་བུ་རྣམས་ཀྱི་འདོད་དོན་ཟེར་ཐལ་མ་རེད། སེམས་ཅན་གྱི་འདོད་དོན་དེ་ལ་ཡང་འདོད་དོན་གཉིས་ཡོང་དགོས་རེད། མངོན་མཐོ་དང་ངེས་ལེགས་གཉིས་ཡོང་དགོས་རེད། བྱས་ཙང་མངོན་མཐོ་སྒྲུབ་ཡ་དེ་ལ་ཡང་སྐྱེས་བུ་ཆུང་ངུ་དང་ཐུན་མོང་ལམ་གྱི་རིམ་པ། དེ་སྒང་ལ་ཡང་མི་དགེ་བཅུ་སྤོང་གི་ཚུལ་ཁྲིམས། འོ་དེ་ཚོ་གསུངས་པ་རེད། བྱས་ཙང་ང་ཚོ་དེ་ལ་ཡང་དབུ་མ་འགྲེལ་ཆེན་ཕྲེང་བ་ནང་ལ་ཡང་མངོན་མཐོ་སྒྲུབ་པའི་ཐབས་དེ་ལ་ཐབས་ཆོས་13་ཐམ་ཆོས་16་ཐམ་གསུངས་ཡོད་རེད། མངོན་མཐོ་སྒྲུབ་པའི་ཆོས་16། འོ་དེ་ཚང་མ་དེ་ཡ། ག་རེ་ཟེར་དགོས་རེད། གནས་སྐབས་ཀྱི་འདོད་དོན་ཟེར་ན་ཡང་མི་འདུག་ངན་སོང་གི་སྡུག་བསྔལ་ལས་བྲལ་ནས། དེ་ལས་ཐར་ནས་མངོན་མཐོ་ལྷ་དང་མི་ཡི་གོ་འཕང་སྒྲུབ་ཡ་དེ་ལ་ཡ། བྱས་ཙང་མི་རྟག་པ་རགས་པ་རྟོགས་པའི་བློ་དང་། ཨ་ནི་ད་ལྟ་མངོན་མཐོ་སྒྲུབ་པའི་ཐབས་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ལ་སོགས་པ་དེ་ཚོ་གསུང་ཡ་དེ་རེད་བ། མངོན་མཐོ་རྒྱུ་ནི་ཚུལ་ཁྲིམས་ལས་གཞན་མེད་གསུང་ཡ་དེ་རེད་བ། དེ་སྐྱེས་བུ་ཆུང་ངུ་དང་ཐུན་མོང་ལམ་གྱི་རིམ་པར་བྱས། ད་བར་དུ་བདག་ནི་ལྡོག་པ་དང་ཟེར་དེ་གི། འོ་ད། གང་ཟག་གི་བདག་ངོ་བོ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པས་སྟོང་བ། བྱས་ཙང་མི་རྟག་པ་ཕྲ་མོ་རྟོགས་པའི་བློ་ནི། མི་རྟག་པ་ཕྲ་མོ་རྟོགས་པའི་ཤེས་རབ་ནས་བཟུང་སྟེ། ཨ་ནི་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་སླེབས་ཀྱི་རེད་བ། འོ་དེ་སླེབས་ཡོང་དུས་བར་དུ་བདག་ནི་ལྡོག་པ་དང་ཟེར་གྱི་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་གཅིག་དེ་ནས་ད་ཐ་མ་བདག་གཞན་ཀུན་ལྡོག་པ་ཟེར་དུས་སྒང་ལ་ཡང་ད་ཆོས་ཀྱི་བདག་ཏུ་འཛིན་པའི་འཛིན་པ། འོ་ད་ལྡོག་པ་དེ་བཤད་ཡོང་དུས་སྒང་ལ་ཡང་། འོ་ད་འདུག་སེ་བྱས་ནས་སྐྱེས་བུ་ཆེན་པོའི་གི་ལམ་གྱི་རིམ་པ་ཟེར་དེ་སླེབས་ཀྱི་རེད། ད་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་ཟེར། སྐྱེས་བུ་ཆུང་ངུ་དང་ཐུན་མོང་བ། ཐུན་མོང་བ་ག་བརྩི་གི་ཡོད་རེད་ཟེར་ན། སྐྱེས་བུ་ཆུང་ངུ་དང་ཐུན་མོང་བ་བརྩི་ཡོད་དུས། སྐྱེས་བུ་གསུམ་ཀ་གི་སྐྱེས་བུ་ཟེར་དུས་གང་ཟག་ཟེར་གི་རེད་བ། སྐྱེས་བུ་གསུམ་ཀ་གི་ཉམས་སུ་བླང་བྱ་གི་ཆོས་དེ་ལ་ཡང་སྐྱེས་བུ་ཆུང་ངུ་དང་ཐུན་མོང་བ་ཟེར་གི་རེད་བ། སྐྱེས་བུ་འབྲིང་དང་ཐུན་མོང་བ་ཟེར་དུས་ག་ལ་ཡང་སྐྱེས་བུ་ཆེན་པོ་དང་འབྲིང་གཉིས་ཙམ་ཅིག་གི་ད་ཉམས་སུ་བླང་། ད་དེ་གཉིས་ཀྱི་ཉམས་སུ་བླང་བྱ་གི་དེ་ལ་ཡང་སྐྱེས་བུ་ག་རེ་ཟེར་བ། ཆེན་པོ་དང་འབྲིང་གཉིས་ཀྱི་ཉམས་སུ་བླང་བྱ་དེ་ལ་ཡང་འབྲིང་དང་ཐུན་མོང་བ་ཟེར་ལབ་ཀྱི་འདུག་བ། འདུག་ད་སྐྱེས་བུ་ཆེན་པོ་དེ་ལ་ཁོ་ཐུན་མོང་བ་གང་ཡང་ཡོད་མ་རེད། སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་ཟེར་གི་རེད་བ། འོ་ད་འདུག་ཟེར་དུས་ང་ཚོ་ད་གིན་དེ་ལ་ཕར་སྦྱར་ནས་ཡང་འདོད་དོན་དེ་ལ་དངོས་ཏུ་སྒྲུབ་པ་དེ་ལ་ཡང་དངོས་ཏུ། ད་འདོད་དོན་དེ་ལ་གཉིས་ནང་ལ་དངོས་ཏུ་སྒྲུབ་པ་ལ་བཤད་ཡོང་དུས་ལ་ཡང་སྐྱེས་བུ་ཆུང་ངུ་དང་ཐུན་མོང་ལམ་གྱི་རིམ་པ་ཡོང་གི་འདུག་བ། ད་ངེས་ལེགས་དེ་ལ་ཡང་ད་འདོད་དོན་གཉིས་པ་དེ་ལ་ངེས་ལེགས་དེ་ལ་ཡང་ངེས་ལེགས་དེ་ལ་གཉིས་བཞག་ནས་ཐར་པ་ཐམས་ཅད་མཁྱེན་པ་གཉིས་བཞག་པ་རེད། ངེས་ལེགས་དེ་ལ་ཐར་པ་ཐམས་ཅད་མཁྱེན་པ་གཉིས་བཞག་ནས་ངེས་ལེགས་ཐར་པ་སྒྲུབ་པ་ལ་བསམ་བློ་བཏང་ཡོང་དུས་ག་ལ་ཡང་སྐྱེས་བུ་འབྲིང་དང་ཐུན་མོང་བ་དེ་སླེབས་ཡོང་གི་འདུག་བ། ངེས་ལེགས་ཐམས་ཅད་མཁྱེན་པ་སྒྲུབ་པ་ལ་བསམ་བློ་བཏང་ཡོང་དུས་ག་ལ་སྐྱེས་བུ་ཆེན་པོའི་གི་ལམ་གྱི་རིམ་པ་དེ་བྱེད། འོ་དེ་འདྲའི་སྒང་ལ་ད་དེ་འདྲ་སྐྱེས་བུ་གསུམ་གྱི་ལམ་རིམ་ངེས་པའི་ཕྱིར་གསུང་ཡག་གི་ད། གདུལ་བྱ་ལམ་ཉམས་ལེན་གྱི་རིམ་པའི་དབང་དུ་སྟོན་པ་ཡིན་ཟེར་ཡག་གི། ལམ་ཉམས་ལེན་གྱི་རིམ་པ་ཟེར་དུས། ད་ཐེག་ཆེན་གྱི་རིགས་ངེས་དང་པོ་ཉིད་ཐེག་པ་ཆེན་པོའི་རིགས་ངེས་གང་ཟག་ཡིན་ན། གདུལ་བྱ་རིགས་ཅན་གསུམ་ཀ་ལ་དོན་སྒྲུབ་དགོས་རེད། བྱས་ཙང་དེ་གསུང་དགོས་རེད། གདུལ་བྱ་རིགས་ཅན་གསུམ་ཀ་ལ་དོན་སྒྲུབ་དགོས་དུས་གང་ལ་ཡང་བྱས་ཙང་དེ་ཡིན་སོང་ཙང་ལམ་ཐམས་ཅད་ཤེས་པར་བྱ་ཟེར་དེ་རེད། བྱས་ཙང་ཉན་ཐོས་ཀྱི་ཨ་ནི་ལམ་ཉམས་སུ་ལེན་མཁན་དེ་ལ་ཡང་ཨ་ནི། ད་ལྟ་ང་ཚོ་དེ་གང་ཟག་བདག་མེད་རྟོགས་པའི་རྣལ་འབྱོར་གྱི་ས་གི་ཐོག་ནས་སྟོན་དགོས་ཀྱི་ཡོད་རེད། རང་རྒྱལ་གྱི་ལམ་ཉམས་སུ་ལེན་མཁན་དེ་ཚོ་ལ་ཡང་རིགས་ཅན་རྣམས་ཀྱི་ལ་ཡང་ད་ལྟ་གཟུང་འཛིན་གཉིས་སྟོང་རྟོགས་པའི་ད་ལྟ་ཆོས་ཀྱི་བདག་མེད་རགས་པ། འོ་འདི་སྟོན་དགོས་ཀྱི་ཡོད་རེད་བ། ད་ཐེག་པ་ཆེན་པོའི་གདུལ་བྱ་རིགས་ཅན་རྣམས་ཀྱི་ཆེད་དུ་ལ་ཡང་ཆོས་ཀྱི་བདག་མེད་ཕྲ་མོ་རྟོགས་པའི་ད་རྣལ་འབྱོར་གྱི་ས་དེ་ཡོང་གི་འདུག་བྱས་ན་དེ་ཡིན་སོང་ཙང་། འོ་ད་འདུག་ཟིན་དང་པོ་ཉིད་ཐེག་ཆེན་དུ་རིགས་ངེས་པའི་རྒྱུན་ཆེད་དུ་བྱས་གདུལ་བྱའི་འབྲས་བུ་བྱང་ཆེན་ཐོབ་པར་བྱ་བའི་ཆེད་དུ་ལམ་ཉམས་སུ་ལེན་པའི་རིམ་པ་སྟོན་པའི་སྐབས་སུ་བབ་པའི་ཟེར་ཡ་གོ་རྒྱུ་དེ་རེད་བཞག་ད་དེ་ནས་ཡང་དོགས་གཅོད་ཅིག་སླེབས་བཞག་སྔ་རོལ་པ་ཕལ་ཆེ་བ་སྐབས་འདིར་རྣལ་འབྱོར་གྱི་ས་ལ་ཡ། ད་ཁོ་རྣལ་འབྱོར་གྱི་ས་བཞི་སྐད་ཆ་བཤད་ཀྱི་ཡོད་རེད་བ། སྔ་རོལ་པ་དེ་ཟེར་གྱི་དེ་ད་འཐད་ཀྱི་མ་རེད་གསུང་བ་ལ་བཀག་རེད་བ། རྣལ་འབྱོར་གྱི་ས་ལ་ཡ་གང་ཟག་གི་བདག་མེད་རྟོགས་པའི་རྣལ་འབྱོར་གྱི་ས་གཅིག་གཟུགས་མེད་རྟོགས་པའི་རྣལ་འབྱོར་གྱི་ས་གཅིག་གཉིས་བྱས། འཛིན་མེད་རྟོགས་པའི་རྣལ་འབྱོར་གྱི་ས་གཅིག་ནི་གསུམ་བྱས། ཨ་ནི་བདག་མེད་རྟོགས་པའི་རྣལ་འབྱོར་གྱི་ས་གཅིག་ནི། རྣལ་འབྱོར་གྱི་ས་བཞི་ཡི་ཐ་སྙད་བྱས་ནས་ལྟ་བ་བར་པ་གཉིས་ལ་ཡང་། གཟུགས་མེད་རྟོགས་པ་དང་འཛིན་མེད་རྟོགས་པ་གཉིས། བར་པ་གཉིས་དེ་རེད་བ། རྟོགས་པ་གཉིས་ལ་ཡང་རྟོགས་དཀའ་སླ་ཡོད་པར་བཞེད་པ་དེ་མི་འཐད་པ་ཁོ་ན་ཡིན་ཏེ། རྣལ་འབྱོར་གྱི་ས་གཉིས་པའི་སྐབས་སུ་བསྟན་པའི་ལྷན་སྐྱེས་མི་ངེས་རྟགས་ཀྱིས་སྔོན་པོ་དང་སྔོ་སྣང་དབང་ཤེས་རྫས་གཞན་གྱིས་སྟོང་པ་གཏན་ལ་འབེབས་པའི་ལྟ་བ་ལས་མཆོག་ཏུ་གྱུར་པའི་རྣལ་འབྱོར་གྱི་ས་གསུམ་པའི་སྐབས་སུ་བསྟན་པ་མེད་པའི་ཕྱིར་དང་། དེ་ཡང་རྩོད་པ་མཚུངས་ཕྱིར་དང་། འོ་འདུག་ཟེར་ནས། དེ་ཡང་རྩོད་པ་མཚུངས་ཕྱིར་དང་ཞེས་སོགས་ཀྱིས་ཕྱི་རོལ་ཡུལ་ལ་ལྟོས་པའི་གཟུང་འཛིན་རྫས་གཞན་ཁེགས་ན། ནང་ཤེས་པ་ལ་ལྟོས་པའི་གཟུང་འཛིན་རྫས་གཞན་ཁེགས་དགོས་པར་གསུངས་པའི་ཕྱིར་རོ་གསུང་གི་འདུག་རྣམ་འགྲེལ་གྱི་དེ་ཡང་རྩོད་པ་མཚུངས་རྣམ་འགྲེལ་གྱི་ཚིག་རེད་བ། བྱས་ཙང་ག་རེ་གསུང་གི་ཡོད་རེད་ཟེར་ན་ད། གཟུགས་མེད་རྟོགས་པའི་རྣལ་འབྱོར་ཟེར་ན་འཛིན་མེད་རྟོགས་པའི་རྣལ་འབྱོར་གྱི་ས་གཉིས་ལོགས་ཀ་མེད་ཡ་ག་རེ་ཟེར་དུས་དེ་ག་རེ་གསུང་གི་ཡོད་རེད་ཟེར་ན། དཔེར་ན་སྔོན་པོ་ལ་སྦྱར་བ་ཡིན་ན་སྔོན་པོ་དེ། སྔོ་འཛིན་ད་མིག་ཤེས་དང་རྫས་གཞན་གྱིས་གྲུབ་པའི་སྟོང་པ་རྟོགས་ན། སྔོ་འཛིན་མིག་ཤེས་སོགས་སྔོན་པོ་ལ་ཡང་དང་རྫས་གཞན་གྱིས་གྲུབ་པའི་སྟོང་པ་རྟོགས་པས་ཁྱབ་རོ། ཡང་མིན་ན་སྔོ་འཛིན་དེ་སྔོན་པོ་དང་རྫས་གཞན་གྱིས་གྲུབ་པའི་སྟོང་པ་རྟོགས་ན་སྔོན་པོ་དེ་ཡང་ཕར་སྔོ་འཛིན་ལ་རྫས་གཞན་གྱིས་གྲུབ་པའི་སྟོང་པ་རྟོགས་པས་ཁྱབ་རོ། བྱས་ཙང་དེ་གཉིས་ཁྱབ་པ་གང་ཡང་ཡོད་མ། ཕྱི་རོལ་ཡུལ་ལ་ལྟོས་པའི་གཟུང་འཛིན་རྫས་གཞན་ཁེགས་ན་ནང་ཤེས་པ་ལ་ལྟོས་པའི་གཟུང་འཛིན་རྫས་གཞན་ཁེགས་པས་ཁྱབ་ཀྱི་རེད། དེ་གཉིས་ལ་ཕྲ་རགས་གང་ཡང་ཡོད་མ་རེད། དེ་ཡིན་པ་ཡིན་དུས་ག་ལ་ཡང་དེ་གཉིས་ལ་ཡང་ལོགས་ཀ་ཞིག་པ་གང་ཡང་ཡོད་མ་རེད། རྣལ་འབྱོར་གྱི་ས་གཉིས་པའི་སྐབས་སུ་བསྟན་པའི་ལྷན་སྐྱེས་མི་ངེས་ཀྱི་རྟགས་ཀྱིས་བྱས་ན། སྔོན་པོ་དང་སྔོ་སྣང་བ་རྫས་གཞན་གྱིས་སྟོང་པ་གཏན་ལ་འབེབས་པའི་ལྟ་བ་ལས་མཆོག་ཏུ་གྱུར་པ་ཅིག་ག་ཟེར་དགོས། རྣལ་འབྱོར་གྱི་ས་གསུམ་པ་ཟེར་དུས་ད་ལྟ་གཟུགས་མེད་རྟོགས་པའི་རྣལ་འབྱོར་གྱི་ས་དེ་གཉིས་པ་བཞག་འཛིན་མེད་རྟོགས་པའི་རྣལ་འབྱོར་གྱི་ས་དེ་གསུམ་པ་བཞག་ནས་ཁོ་ལོགས་ཀ་བཤད་ཡ་གང་ཡང་ཡོད་མ་རེད་གསུང་གི་ཡོད་རེད། བྱས་ཙང་དེ་ཡིན་དུས་ད་ལྟ་ཕྱི་རོལ་གྱི་དོན་དུ་གྲུབ་པ་འགོག་པའི་རིགས་པ་ད་ཡག་ཤོས་དེ་ད། དྲག་ཤོས་དེ་ལྷན་སྐྱེས་མི་ངེས་ཀྱི་རྟགས་སུ་ཆགས་བསྡད་ཡོད་རེད་བ། འོ་ད་འདུག་སེ་བྱས་ཏེ། ད་དེ་ལ་ཡང་ཕར་དོགས་གཅོད་གནང་པ་ཡིན། ད་དོགས་གཅོད་མང་པོ་དེ་ན་ང་ཚོ་དྲང་ངེས་ཁ་ཐུག་སླེབས་ཡོང་གི་རེད་བ། དེ་ན་ལེགས་བཤད་སྙིང་པོ་ནང་ལ་བྱས་པ་ཡིན་ནའི་ང་ཚོ་ཕྱི་རོལ་ཡུལ་ལ་ལྟོས་པའི་གཟུང་འཛིན་རྫས་གཞན་བཀག་ཡོང་དུས་སྐབས་ལ་ཡང་ཨ་ནི། རིགས་པ་གསུངས་ཡོང་དུས་སྐབས་ལ་ཡང་། ཐེག་བསྡུས་སུ་རྨི་ལམ་གཟུགས་བརྙན་ལ་སོགས་པས་འགོག་པའི་རིགས་པ་བྱས། ཉི་ཤུ་པའི་རྡུལ་ཆ་མེད་འགོག་པའི་རིགས་པ་བྱས། རྣམ་འགྲེལ་མཚན་ཉིད་ཅན་དང་འདྲ་ཡིས་འགོག་པའི་རིགས་པ་བྱས། དམིགས་བརྟག་ཏུ་ཕྲ་རགས་གཟུགས་དོན་ཡོད་པར་འགོག་པའི་རིགས་པ་མ་གཏོགས། ད་ལྟ་ལྷན་སྐྱེས་མི་ངེས་ཀྱི་རྟགས་དེ་གསུང་གི་མི་འདུག་ཡང་ད་ལྟ་ང་ཚོ་འདིའི་ཁ་ཐོག་ལ་བཤད་ཡོང་དུས་སྐབས་ལ་ལྷན་སྐྱེས་མི་ངེས་ཀྱི་རྟགས་དེ་གཟུང་འཛིན་རྫས་གཞན་གྱིས་སྟོང་པ་འགོག་པ་ཟེར་ན་ཡང་མི་འདུག་ཕྱི་རོལ་ཡུལ་ལ་ལྟོས་པའི་གཟུང་འཛིན་རྫས་གཞན་འགོག་པའི་རིགས་པ་དང་ལྷན་སྐྱེས་མི་ངེས་རྟགས་འདིའི་ཁ་ཐོག་དེ་གསུངས་པ་རེད། བྱས་ན་དེ། ཡིན་ན་ནི་དེ་ལེགས་བཤད་སྙིང་པོ་ནང་ལ་རྗེ་རིན་པོ་ཆེ་གིས་དེ་ཕྱི་རོལ་ཡུལ་ལ་ལྟོས་པའི་གཟུང་འཛིན་རྫས་གཞན་འགོག་པའི་རིགས་པ་གསུངས་ཡོང་དུས་སྐབས་ལ་ཡང་ལྷན་སྐྱེས་མི་ངེས་ཀྱི་རྟགས་དེ་མ་གསུངས་པའི་རྒྱུ་མཚན་ག་རེ་རེད། འོ་དེ་ང་ཚོ་ད་ལེགས་བཤད་སྙིང་པོའི་སྐབས་ལ་དོགས་གཅོད་གནང་གི་ཡོད་བ། འོ་ད་དེ་གཅིག་དོགས་གཅོད་བྱེད་དགོས་ཀྱི་འདུག་དེ་ནས་གཉིས་པ་དེ་ལ་ཡང་ད་ལྟ་ག་རེ་ཟེར་དགོས་རེད། དཔེར་ན་སྔོན་པོ་དེ་སྔོ་འཛིན་མིག་ཤེས་དང་རྫས་གཞན་གྱིས་གྲུབ་པས་སྟོང་པ་རྟོགས་སོང་ན། སྔོ་འཛིན་མིག་ཤེས་དེ་ཡང་གཟུགས་སྔོན་པོ་དེ་རྫས་གཞན་གྱིས་གྲུབ་པས་སྟོང་པ་རྟོགས་པ་ཟེར་བ་རེད། ཅེས་དེ་རྟོགས་ཡོང་དུས་སྐབས་ལ་ཡ། དཔེར་ན་སྔོན་པོ་དེ་སྔོ་འཛིན་ཚད་མ་རྫས་གཞན་གྱིས་གྲུབ་པས་སྟོང་པ་རྟོགས་འགྲོ་དུས་སྐབས་ལ་ཡ། ཨ་ནི། ད་ག་ནང་བཞིན་སྔོན་པོ་དེ་སྔོ་འཛིན་རྣམ་ཅན་དང་རྫས་གཞན་གྱིས་གྲུབ་པས་སྟོང་པ་རྟོགས་འགྲོ་དུས་སྐབས་ལ་ཡ། སྔོ་འཛིན་རྣམ་ཅན་དེ་གཟུགས་སྔོན་པོ་དང་རྫས་གཞན་གྲུབ་པས་སྟོང་པ་རྟོགས་དགོས་མ་རེད། དགོས་ཀྱི་ཡོད་ན་ཇི་ལྟར་སྔོ་འཛིན་རྣམ་ཅན་ཁྱད་པར་གཞིར་བཟུང་ནས་གཟུགས་སྔོན་པོ་དང་རྫས་གཞན་གྲུབ་པས་སྟོང་པ་རྟོགས་དགོས་རེད་དགོས་མ་རེད། དགོས་ཀྱི་ཡོད་ན་དེ་གི་སྔོ་འཛིན་རྣམ་ཅན་ཁྱད་པར་གཞིར་བཟུང་གི་ཡོད་རེད་ཡོད་མ་རེད། ཇི་ལྟར་སྔོ་འཛིན་རྣམ་ཅན་རྟོགས་པས་ཁྱབ་ཀྱི་མ་རེད། ཇི་ལྟར། གཅིག་རེད། གཉིས་ལ་ད་ང་ཚོ་ཐུན་མོང་མ་ཡིན་པ་འདི་ག་ཐུག་ཡིག་ཆ་བཤད་ཡོང་དུས་སྐབས་ལ་ཡ། ག་རེ་ཟེར་དགོས་རེད། གཟུགས་ཀྱི་སྟོང་ཉིད་དང་གཟུགས་འཛིན་ཚད་མའི་སྟོང་ཉིད་དང་གཟུགས་འཛིན་ཚད་མ་ཉམས་སུ་རང་རིག་གི་སྟོང་ཉིད་དང་གཟུགས་འཛིན་དབང་མངོན་གྱི་སྟོང་ཉིད་ཚང་མ་སྟོང་ཉིད་ཡིན་ཁྱད་ཀྱང་ཡིན་གསུངས་པ་རེད། ནང་བཞིན་ཐར་ལམ་གསལ་བྱེད་ལུང་དྲངས། དེ་ཕྱིར་གཉིས་སྟོང་གང་ཡིན་པ། དེ་ནི་དེའང་དེ་ཉིད་ཡིན། ཅེས་དང་ཨང་སྒྲ་དེ་གིས་ཅེས་དང་གཟུགས་འཛིན་ཚད་མའི་སྟོང་ཉིད་གཟུགས་ཀྱི་གཟུགས་འཛིན་ཚད་མའི་སྟོང་ཉིད་དེ་གཟུགས་འཛིན་ཚད་མའི་སྟོང་ཉིད་ཡིན་པ་མ་ཟད་རྫས་གཞན་གྲུབ་པའི་ད་གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་གྲུབ་པས་སྟོང་པ་རེད། གཟུགས་འཛིན་ཚད་མའི་སྟོང་ཉིད་ཡིན་པ་མ་ཟད་གཟུགས་ཀྱི་སྟོང་ཉིད་ཡང་རེད་གསུང་གི་ཡོད་རེད། བྱས་ན་གཟུགས་དང་གཟུགས་འཛིན་ཚད་མ་གཉིས་ཀྱི་སྟོང་ཉིད་དེ་ལ་ཕན་ཚུན་ཁྱབ་མཉམ་གསུངས་པ་རེད། ཅེས་རྣམ་འགྲེལ་ནང་དེ་ཕྱིར་གཉིས་སྟོང་གང་ཡིན་པ། དེ་ནི་དེའང་དེ་ཉིད་ཡིན་ཟེར་དེ་ཡིན། ཅེས་དེ་ཡིན་དུས་ཀ་རྟོགས་ཚུལ་ཡང་ཕྲ་རགས་མེད་པ་བྱས་ནས་གཅིག་རྟོགས་ན་གཅིག་རྟོགས་པས་ཁྱབ་དགོས་རེད། འོ་དེ་འདྲ་བྱེད་དུས་ཀ་ལ་ང་ཚོ་རྟོག་པ་ག་ཟེར་བ་དེ། ཡ་གི་ལ་ཡ་ང་ཚོ་རྟོག་པ་དྲུག་པ་ཁ་ཐུག་ལ་ཡ། རྟོག་པ་ཡིད་དཔྱོད་ལ་ལྟོས་པའི་ལྟ་བ་དང་རྟོག་མེད་མངོན་ཤེས་ལ་ལྟོས་པའི་ལྟ་བ་ལ་ཡ། ད་དེ་ག་ཟེར་བ་རེད། ཐོགས་མེད་སྐུ་མཆེད་ཀྱི་དེ་ལྟ་བ་དང་སྦྱོར་ལམ་ཆོས་གྲགས་ཀྱི་ལྟ་བ་ལ་ཡ་ནི་རྟོག་ག་ལ་གི་ཁྱད་པར་ཡོད་མེད་ཀ་དོགས་གཅོད་གནང་གི་ཡོད་པ། འོ་ད་དེ་ཚོ་ཚང་མ་ཡར་སླེབས་ཀྱི་འདུག་ཡ་ད་དེ་འདྲའི་རྗེས་ལ་མང་པོ་མ་དགོས་ཞིག་ད་ང་ཚོ་རྩ་བའི་དྲང་ངེས་ཁ་ཐུག་གཟིགས་ཚར་བ་ཡིན་ཏེ། ད་ང་ཚོ་དྲན་པ་དྲན་གསོ་ཙམ་ཅིག་མ་གཏོགས་མི་དགོས་ཅིག་ད་ལྷན་སྐྱེས་མི་ངེས་ཡིན་པའི་ཕྱིར། ད་ལྷན་སྐྱེས་མི་ངེས་དེར་དོགས་གཅོད་བྱེད་ཡ་རེད་ཤག་ད་ལྷན་སྐྱེས་མི་ངེས་འདི་ཁ་ཐུག་ལ་ཡ། ལྷན་སྐྱེས་མི་ངེས་ལ་རྩོད་ཟེར་ཡ་གི་ད་རྩོད་པ་ནི་མང་པོ་ཡོང་གི་རེད། ཕུང་ཆོས་ནང་ལ་ཡ། ད་རྩོད་པ་ནང་ལ་འདི་ད་རྩོད་པ་མང་ཤོས་ཅིག་ཡོང་གི་རེད། བྱས་ན་འདི་ཡག་པོ་ཅིག་བལྟས་དགོས་ཀྱི་འདུག་བ། ལྷན་སྐྱེས་མི་ངེས་སྐོར་དང་ད་ལྷན་སྐྱེས་མི་ངེས་སྐོར་ལ་ཡང་གཞུང་ནང་ལ་གསུང་སྟངས་མི་འདྲ་བ་མང་པོ་ཡོང་གི་འདུག་བ། རེད། ཐ་མ་འདི་ནི་མར་ཀློག་པ་ཡིན་ན། འོ་ན་ལྷན་སྐྱེས་མི་ངེས་ཀྱི་དོན་གང་ཡིན་ཞེ་ན། དེ་ཡང་ལེགས་པའི་ཆོས་མཆོག་གིས་ལྷན་ཅིག་པ་ནི་དོན་གཅིག་པ། དམིགས་པ་ནི་རྟོགས་པ། ངེས་པ་ནི་ཁྱབ་པའོ་ཞེས་གསུངས་པའི་ལན་ན། སྔོན་པོ་དང་སྔོ་སྣང་དབང་ཤེས་གཉིས། ཨ་ནི་ཕན་ཚུན་ཐ་དད་འབྲལ་མི་རུང་བའི་ལྷན་ཅིག་ཏུ་གནས་པ་དེ་དེ་ཉིད་ལྷན་སྐྱེས་མི་ངེས་ཡིན་པས་འཇུག་བྱེད་དུ་སྨྲ་ཡི། འོ་ད་ལྷན་སྐྱེས་མི་ངེས་ཀྱི་མཚན་ཉིད་ག་རེ་བཞག་ཟེར་ན། ད་ལྟ་ང་ཚོ་སྔོན་པོ་དང་སྔོ་སྣང་དབང་ཤེས་ལས་སྐྱེ་བ་ཡིན། ད་ནི་ང་ཚོ་ག་རེ་ཟེར་བ་རེད། ག་རེ་ཟེར་བ་རེད། སྐབས་ལྔ་པའི་མཐའ་དཔྱོད་ནས་ད་ག་རང་དེ་ལ་ཡོད་རེད་བ། སྐབས་ལྔ་པའི་མཐའ་དཔྱོད་ནང་ལ་ཡ། ལྷན་སྐྱེས་མི་ངེས་སྔོན་པོ་དང་སྔོ་སྣང་དབང་ཤེས་གཉིས་ལྷན་སྐྱེས་མི་ངེས་མཚན་ཉིད་ག་རེ་བཞག་ཡོད་རེད་ཟེར་ན། འོ་ད་སྐབས་ལྔ་པའི་མཐའ་དཔྱོད་ནས་མར་ཤོད་པ་ཡིན་ན། འོ་འདི་རེད་དོ། སྔོན་པོ་དང་སྔོ་སྣང་དབང་ཤེས་གཉིས། ཕན་ཚུན་ཐ་དད་འབྲལ་མི་རུང་བའི་ལྷན་ཅིག་ཏུ་གནས་པ། འོ་དུ་ད་འབྲལ་མི་རུང་བའི་ལྷན་ཅིག་གནས་པ་ཟེར་དུས་གོ་བ་ག་འདྲ་ཅིག་རྒྱག་དགོས་རེད། སྔོན་པོ་དང་སྔོ་སྣང་དབང་ཤེས་འབྲལ་མི་རུང་བའི་ལྷན་ཅིག་གནས་པ་ཟེར་དུས་ག་འདྲ་ཅིག་ཟེར་གྱི་ཡོད་རེད་ཟེར་དུས། སྔོ་འཛིན་མིག་ཤེས་ཀྱིས་སྔོན་པོ་འཇལ་བ་ན་གསུང་གི་འདུག་བ། སྔོ་འཛིན་མིག་ཤེས་ཀྱིས་སྔོན་པོ་འཇལ་བ་ན། སྔོ་འཛིན་མིག་ཤེས་ཁོ་རང་གི་སྟེང་དུ་ཡུལ་སྔོན་པོ་སེལ་བའི་ཆ་གཅིག་དང་། ཡུལ་ཅན་སྔོ་འཛིན་མིག་ཤེས་ཁོ་རང་རང་ཉིད་སེལ་བའི་ཆ་གཉིས་ཡོད་རེད། འོ་དེ་གཉིས་པོ་དེ་ཕན་ཚུན་གྲུབ་མཐའ་དབྱེར་མེད་ཀྱི་ཚུལ་དུ། འོ་ཕན་ཚུན་གྲུབ་མཐའ་གཅིག་པའི་གི་ཚུལ། གྲུབ་མཐའ་གཅིག་པའི་གི་ཚུལ་དུ་ནམ་ཡང་འབྲལ་མི་རུང་བའི། འོ་ལྷན་ཅིག་ཏུ་གནས་པ་ཟེར་ཡ་དེ་ལ་ཡང་། དེ་ལྟར་སྔོན་པོ་དང་སྔོ་སྣང་དབང་ཤེས་གཉིས་ཕན་ཚུན་ཐ་དད་འབྲལ་མི་རུང་ལྷན་ཅིག་ཏུ་གནས་པ་ཟེར་དེ་འདྲ་ཅིག་གོ་བ་རྒྱག་གི་འདུག་བ། འདུག་སེ། ད་འདི་ལ་ཡང་ང་ཚོ་དོགས་གཅོད་བྱེད་ཡོང་དུས། ད་ལྷན་སྐྱེས་མི་ངེས་ཟེར་དེ་འདྲ་འདི་ག་དང་ལྷུན་མེད་ཆོས་མཆོག་གི་འཐད་ལྡན་གྱི་ནང་ལྷན་སྐྱེས་མི་ངེས་དེ་ལ་ཁྱད་ཆོས་གསུམ་དེ་མར་གྲངས་ཀ་བརྒྱབ་པ་རེད། ལྷན་ཅིག་པ་ནི་དོན་གཅིག་པ་ཟེར་གཅིག་དམིགས་པ་ནི་རྟོགས་པ་ཟེར་གོ་རྒྱུ་དེ་རེད། ལྷན་ཅིག་མི་ངེས་ཟེར་ལྷན་ཅིག་ཟེར་དོན་གཅིག་པ་ལ་གོ། དམིགས་ཟེར་རྟོགས་པ་ལ་གོ། ངེས་ཟེར་དེ་ཁྱབ་པ་ལ་གོ་ཡ་རེད་གསུང་གི་རེད། ད་དེའི་ཐོག་ལ་གོ་བ་རྒྱག་སྟངས་དེ་ལ་ཡང་ལྷན་སྐྱེས་མི་ངེས་ད་ཚད་ཟེར་ན་མི་འདུག་འཇུག་ཚུལ་དེ་ལ་ཡང་ག་རེ་ཟེར་དགོས་རེད། མཁས་གྲུབ་རྗེ་གི་སྡེ་བདུན་ཡིད་ཀྱི་མུན་སེལ་ནང་ལ་གསུངས་སྟངས་དང་། ད་ག་ནང་རྒྱལ་ཚབ་རྗེ་གི་རྣམ་བཤད་ཐར་ལམ་གསལ་བྱེད་ནང་གསུངས་སྟངས། ད་ག་ནང་བཞིན་གྱི་ཚད་མ་རིགས་རྒྱན་ནང་ལ་གསུངས་སྟངས། ད་ད་ལྟ་ང་ཚོ་རང་ཚོའི་ཡིག་ཆ་ནང་ལ་ཐུན་མོང་མ་ཡིན་པ་ཡང་དེའི་ཐོག་ལ་བཞེད་ཚུལ་མི་འདྲ། ད་མི་འདྲ་མང་པོ་ཐོན་ཡོང་གི་འདུག་བ། ཅང་དེ་ཡིན་དུས། སྡེ་བདུན་ཡིད་ཀྱི་མུན་སེལ་ནང་ལྷན་སྐྱེས་མི་ངེས་ཟེར་ཡ་གི་ད་ལྷན་ཅིག་པ་ཟེར་ཡ་དེ་དོན་དག་ག་རེ་ལབ་དགོས། དོན་གཅིག་པ་ཅིག་ལ་བཞག་ཡོང་གི་འདུག་བ། དམིགས་པ་ཟེར་ཡ་ཚད་མས་དམིགས་པ་ཅིག་ངེས་པ་ནི་ཁྱབ་པ་ཟེར་ཡ་ད་གཙོ་བོ་དེ་རེད། ངེས་པ་ནི་ཁྱབ་པ་ཟེར་ཡ་གོ་བ་ག་འདྲ་རྒྱག་གི་འདུག་ཟེར་དུས། གཅིག་ཚད་མས་དམིགས་པའི་དུས་དེ་ཡི་ཚེ་ན། ཅིག་ཤོས་ཀྱང་ཚད་མས་དམིགས་པས་ཁྱབ་པ་དང་། ཅིག་ཤོས་ཚད་མས་དམིགས་པ་དུས་དེ་ཡི་ཚེ་ན། གཅིག་ཡང་ཚད་མས་དམིགས་པས་ཁྱབ་པ་དེ་གསུངས་ཡོང་དུས། བྱས་ཙང་། ད་སྔོན་པོ་དང་སྔོ་འཛིན་རྣམ་ཅན་གཉིས་པོ་དེ། སྡེ་བདུན་ཡིད་ཀྱི་མུན་སེལ་ནང་བྱས་པ་ཡིན་ན། ད་མཁས་གྲུབ་སྨྲ་བའི་དགེ་ལེགས་ཉི་མ་གིས་གསུངས་ཡོང་དུས་ལྷན་སྐྱེས་མི་ངེས་མ་ཡིན་གསུངས་ཡོང་གི་འདུག་དེ་ན་ག་རེ་ཟེར་དུས་ངེས་པ་ནི་ཁྱབ་པ་ཚང་ཐུབ་ཀྱི་ཡོད་མ་རེད། དེ་ན་དཔེར་ན་སྔོན་པོ་ཚད་མས་དམིགས་པ་དུས་དེ་ཡི་ཚེ་ན། སྔོ་འཛིན་རྣམ་ཅན་ཡང་ཚད་མས་དམིགས་པས་ཁྱབ་པ་མི་འདུག་བ། དེ་ལ་དེ་ཡིན་དུས་ངེས་པ་ནི་ཁྱབ་པ་ཚང་གི་མི་འདུག་ཟེར་གྱི་ཡོད་རེད་ད། སྡེ་བདུན་ཡིད་ཀྱི་མུན་སེལ་མར་ཤོད་པ་ཡིན་ན། ཀུན་མཁྱེན་ཡེ་ཤེས་དང་སྔོན་པོ་གཉིས་སྔོན་པོ་སོགས་རྫས་གཅིག་ཏུ་སྒྲུབ་མི་ནུས་ཏེ། ལྷན་སྐྱེས་མི་ངེས་ཀྱི་རྟགས་བཀོད་ན་ཕྱོགས་ཆོས་མི་འགྲུབ་ཅིང་། རྟགས་གཞན་ཡང་མེད་པའི་ཕྱིར་རོ་གསུངས་ཡོང་གི་འདུག་ཕྱོགས་ཆོས་མ་གྲུབ་ཟེར་ན་ལྷན་སྐྱེས་སྔོན་པོ་དང་སྔོ་འཛིན་རྣམ་ཅན་གཉིས་པོ་དེ། ཨ་ནི་ལྷན་སྐྱེས་དམིགས་ངེས་མ་རེད་གསུང་དགོས་རོ། ད་འདི་གསུངས་ན་གཅིག་ཡོང་གི་འདུག་ད་ཡང་ང་ཚོ་ག་རེ་ཟེར་དགོས་རེད། ཚད་མ་རིགས་རྒྱན་ནང་ལ་གསུང་སྟངས་བྱས་པ་ཡིན་ན། ཇི་ལྟར་ཚད་མ་རིགས་རྒྱན་ནང་ལ་ཡང་ད་ནི་ཡང་ལྷན་སྐྱེས་དམིགས་ངེས་ཟེར་ཡ་འདི་ལ་ཡང་། ལྷན་སྐྱེས་ད་ཚད་མ་རིགས་རྒྱན་ནང་གསུང་སྟངས་མི་འདྲ་མང་པོ་ཡོང་གི་འདུག་ལྷན་སྐྱེས་དམིགས་ངེས་ཟེར་ཡ་གི་ད་གོ་བ་རྒྱག་ཡོང་དུས་འདི་འདྲ་གསུངས་ཡོང་གི་འདུག་ཚད་མ་རིགས་རྒྱན་ལྷན་སྐྱེས་པ་དེ་དུས་སྐྱེ་བ་སྐྱེ་བ་བྱེད། དམིགས་པ་ནི་ཐོབ་པ་ངེས་པ་ནི་ཁྱབ་པ། ད་ངེས་པ་ནི་ཁྱབ་པ་ཟེར་ཡ་སྐོར་དེ་ལ་སྡེ་བདུན་ཡིད་ཀྱི་མུན་སེལ་གོ་བ་རྒྱག་སྟངས་དང་། ཨ་ནི་ཚད་མ་རིགས་རྒྱན་ནང་གོ་བ་རྒྱག་སྟངས་དང་། ད་ཐར་ལམ་གསལ་བྱེད་ནང་གོ་བ་རྒྱག་སྟངས་དེ་ཚོ་མི་འདྲ་ཡོང་གི་འདུག་ད་ཚད་མ་རིགས་རྒྱན་ནང་ལ་རྒྱལ་བ་དགེ་འདུན་གྲུབ་ཀྱིས་གོ་བ་ག་རེ་རྒྱག་བཞག་ངེས་པ་ནི་ཁྱབ་པ་ཟེར་དུས་སྒང་ལ་ཡ། སྔོན་པོ་དང་སྔོ་འཛིན་གྱི་བློ་གཉིས་བསམ་བཏང་པ་ཡིན་ན་མཚོན་ན། དེ་གཉིས་ཕན་ཚུན་ཐ་དད་གང་ཞིག་སྔོན་པོ་དམིགས་ན། སྔོ་འཛིན་གྱི་བློ་དམིགས་བྱེད་ཀྱི་བདག་ཉིད་དུ་སྐྱེས་པ་ཁྱབ་པ་ཟེར་ལབ་ཀྱི་འདུག་སྔོ་འཛིན་གྱི་བློ་དམིགས་ནའང་སྔོན་པོ་དམིགས་བྱེད་ཀྱི་བདག་ཉིད་དུ་སྐྱེས་པའི་ཁྱབ་པ་ཟེར། དེ་ལྟར་དེ་ལབ་ཡོང་དུས་སྒང་ལ་ཡ། སྔོན་པོ་དང་སྔོ་སྣང་དབང་ཤེས་གཉིས་པོ་དེ་ལྷན་སྐྱེས་དམིགས་ངེས་མ་རེད་དེ་གསུངས་ཡོང་གི་འདུག་འོ་དེ། བྱས་ན་ཚད་མ་རིགས་རྒྱན་ནང་ལ་ཡ། སྔོན་པོ་དང་སྔོ་སྣང་དབང་ཤེས་ལྷན་སྐྱེས་དམིགས་ངེས་ཀྱི་རྟགས་ཀྱིས་རྫས་གཞན་མ་ཡིན་པར་སྒྲུབ་པ་མི་འཐད་དེ། དེ་གཉིས་ལྷན་སྐྱེས་དམིགས་ངེས་མ་ཡིན་པའི་ཕྱིར། ལྷན་སྐྱེས་དམིགས་ངེས་མ་ཡིན་པར་རྟགས་མ་གྲུབ་ལབ་པ་ཡིན་ན། སྔོ་འཛིན་ཡིད་ཀྱི་མངོན་སུམ་ཆོས་ཅན་ལབ་ཀྱི་འདུག་སྔོ་སྣང་དབང་ཤེས་དམིགས་བྱེད་ཀྱི་བདག་ཉིད་དུ་སྐྱེ་བ་དང་། སྔོན་པོ་དམིགས་བྱེད་ཀྱི་བདག་ཉིད་དུ་སྐྱེ་བའི་ཕྱིར། བྱས་ན། སྔོན་པོ་དམིགས་བྱེད་ཀྱི་ལྷན་སྐྱེས་དམིགས་ངེས་ཡིན་ན་ཅིག་ཤོས་དམིགས་བྱེད་ཀྱི་བདག་ཉིད་དུ་ཅིག་ཤོས་དམིགས་བདག་ཉིད་དུ་སྐྱེ་བའི་ཁྱབ་པ་དགོས་ཟེར་རོ། ཅི་དེ་ཡིན་དེ། སྔོན་པོ་དང་སྔོ་སྣང་དབང་ཤེས་གཉིས་ལྷན་སྐྱེས་དམིགས་ངེས་མ་ཡིན་གསུངས་ཡོང་དགོས། ལྷན་སྐྱེས་དམིགས་ངེས་མ་ཡིན་གསུངས་ཡོང་གི་འདུག་ཡང་ཚད་མ་རིགས་རྒྱན་ནང་ལ་ཡང་སྔོན་པོ་དང་སྔོ་འཛིན་གྱི་ཤེས་པ་གཉིས་ལྷན་སྐྱེས་དམིགས་ངེས་ཡིན་གསུངས་གི་འདུག་ཡང་ཚད་མ་རིགས་རྒྱན་མར་ཀློག་པ་ཡིན་ན་སྔོན་པོ་ཆོས་ཅན་སྔོ་འཛིན་ཤེས་པ་དང་ལྷན་སྐྱེས་དམིགས་ངེས་ཡིན་ཏེ། སྔོ་འཛིན་ཤེས་པ་ཐ་དད་གང་ཞིག་སྔོན་པོ་དམིགས་ན། ཁྱོད་དམིགས་ན་སྔོ་འཛིན་ཤེས་པའི་གི་བདག་ཉིད་དུ་སྐྱེས་པས་ཁྱབ། དེ་དམིགས་ན་ཡང་ཁྱོད་དམིགས་ཀྱི་བདག་ཉིད་དུ་སྐྱེས་པས་ཁྱབ་པས། འདི་ནི་ཆོས་མཆོག་གི་དགོངས་པ་ཡིན་ཏེ། ཆོས་མཆོག་གི་འགྲེལ་པར། ཤེས་བྱ་དམིགས་པ་ན་དམིགས་ག་ཟེར་བ་ཤེས་པ་དམིགས་པའི་བདག་ཉིད་ཅན་གྱི་ཡིན་གྱི། གཞན་དུ་མིན་ལ། ཤེས་པ་དམིགས་པ་ཡང་ཤེས་པ་དམིགས་པ་ཡང་ཤེས་བྱ་ཡི་དམིགས་པའི་བདག་ཉིད་ཡིན་ནོ། འོ་ལུང་དུ་དྲངས་ཡོང་གི་འདུག་བ། ཡང་ད་ལྟ་ང་ཚོ་དེ་ཚད་མ་རིགས་རྒྱན་དུ་བྱས་པ་ཡིན་ན་ལྷན་སྐྱེས་དམིགས་ངེས་ཡིན་ན་རྫས་གཅིག་ཡིན་པས་ཁྱབ་ཀྱི་མ་རེད་གསུངས་ཡོད། ཁྱོད་ཁྱབ་པ་སྒྲུབ་ཐུབ་ཀྱི་མ་རེད། ག་རེ་ཟེར་ཏེ། བུམ་འཛིན་རྟོག་པ་དང་བུམ་འཛིན་རྟོག་པ་ལ་བུམ་པ་སྣང་བའི་སྣང་བ་གཉིས་པོ་དེ། བར་བུམ་འཛིན་རྟོག་པ་དང་། བུམ་འཛིན་རྟོག་པ་ལ་བུམ་པ་སྣང་བའི་སྣང་བ་གཉིས་པོ་དེ། ལྷན་སྐྱེས་དམིགས་ངེས་རེད། ཁྱེད་ལ་རྫས་གཅིག་མ་རེད་གསུངས་ཡོད། འོ་ད་དེ་འདྲའི་གི་ཐོག་ནས་དོགས་གཅོད་མང་པོ་གནང་རྒྱུ་འདུག་གསུང་སྟངས་མི་འདྲ། ལྷན་སྐྱེས་དམིགས་ངེས་ཟེར་གི་ད་ཁྱད་ཆོས་གསུམ་གི་ཐོག་ནས་གོ་བ་རྒྱག་སྟངས་དེ་ལ་ཡ། ད་རང་ལུགས་བྱས་པ་ཡིན་ན། གྲུབ་བདེ་རྫས་གཅིག་པའི་ཁྱབ་པ་ལབ་པ་རེད་བ། ཅི་ལ་ངེས་པ་ནི་ཁྱབ་པ་ཟེར་དུས་ག་ལ། གྲུབ་བདེ་རྫས་གཅིག་པའི་ཁྱབ་པ། འོ་དེ་འདྲ་ལ་ཡིན་གི་འདུག་ད་རྒན་གྱི་བློ་གསལ་དགའ་བྱེད་རྣམས་དེ་ཅི་ནས་གསལ་པོ་བྱས་ནས་གསུངས་ཡོད་བ། འོ་ན་དུ་ད་ཅི་ཕལ་ཆེར་དེ་ཐར་ལམ་གསལ་བྱེད་ཀྱི་ད་ལྟ་ང་ཚོ་རྗེ་ས་གཅིག་གི་ཐར་ལམ་གསལ་བྱེད་ཀྱི་གསུང་སྟངས་དེ་ད་ག་རང་སླེབས་ཏེ་ཡོད་ས་རེད། ད་རང་ལུགས་ཡིག་ཆ་བྱས་པ་ཡིན་ན་ཐར་ལམ་གསལ་བྱེད་དེ་འདྲ་མ་ཡོང་གི་འདུག་བ། འོ་ད་དེ་འདྲ་ཅིག་ཅིག་ཨ་ནི་ད་ལྟ་ང་ཚོ་ད་ཡིག་ཆ་གི་བྱས་པ་ཡིན་ན་ཡིག་ཆ་གི་ཐུན་མོང་མ་ཡིན་པ་དེ་ལ་ཡང་། ག་རེ་ཟེར་དགོས་རེད། ད་གཟུགས་འཛིན་རྣམ་མཁྱེན་ཟེར་ན་ཡང་མི་འདུག་སྐྱེས་བུ་ལྷས་བྱིན་གྱི་གཟུགས་འཛིན་པའི་རྣམ་མཁྱེན་དང་སྐྱེས་བུ་ལྷས་བྱིན་གྱི་གཟུགས་གཉིས་པོ་དེ་ད་ལྷན་སྐྱེས་དམིགས་ངེས་བཞག་ཡིན་དགོས་རེད་བ། ལྷན་སྐྱེས་དམིགས་ངེས། བྱས་ཙང་ལྷན་སྐྱེས་དམིགས་ངེས་བཞག་ཡིན་དེ་གཉིས་ཀྱི་རྫས་གཞན་གྱིས་གྲུབ་པའི་སྟོང་པ་དེ་སྐྱེས་བུ་ལྷས་བྱིན་གྱི་གཟུགས་ཀྱི་སྟེང་གི་སྟོང་ཉིད་ཡང་རེད་ལ། སྐྱེས་བུ་ལྷས་བྱིན་གྱི་གཟུགས་འཛིན་པའི་རྣམ་མཁྱེན་གྱི་སྟོང་ཉིད་ཡང་བཞག་དགོས་ཀྱི་རེད་བ། དེ་བཞག་སོང་ན། ད་ལྟ་ང་ཚོ་དེ་ཐུན་མོང་མ་ཡིན་པ་ག་རེ་སླེབས་ཡོང་གི་རེད་ཟེར་དུས་ག་ལ་ཡ། འོ་དེ་བྱས་ནས་སྐྱེས་བུ་ལྷས་བྱིན་གྱི་སྟེང་གི་གཟུགས་འཛིན་པའི་རྣམ་མཁྱེན་གྱི་སྟོང་ཉིད་ཡིན་ན་ད། དབུ་མ་རང་རྒྱུད་པ་ད་དབུ་མ་པའི་ལུགས་ལ་བྱས་པ་ཡིན་ན། ངོ་བོ་ཉིད་སྐུ་ཡིན་པས་ཁྱབ་པ་ཁས་ལེན་དགོས་རེད་བ། རྣམ་མཁྱེན་གྱི་སྟེང་གི་སྟོང་ཉིད་དེ་ལ་ཡ། རང་རྒྱུད་དང་ཆ་གཅིག་པའི་ངོ་བོ་ཉིད་སྐུ་བཞག་དགོས་རེད། བྱས་ན་དེ་འདྲ་ཡིན་པ་ཡིན་དུས་ག་ལ་ཡ། སྐྱེས་བུ་ལྷས་བྱིན་གྱི་གཟུགས་འཛིན་པའི་རྣམ་མཁྱེན་དང་། སྐྱེས་བུ་ལྷས་བྱིན་གྱི་གཟུགས་གཉིས་རྫས་གཞན་གྱིས་གྲུབ་པའི་སྟོང་པའི་སྟོང་པ་དེ། ད་གིན་ང་ཚོ་ཐར་ལམ་གསལ་བྱེད་ཀྱི་རྣམ་འགྲེལ་གྱི་ལུང་དྲངས་ནས་གསུངས་པ་ནང་བཞིན་གྱི། དེ་ནི་དེ་ཉིད། དེ་ནི་དེ་ཉིད་ག་དེ་ཆ་གཉིས་སྟོང་གང་ཡིན་པ་དེ་ནི་དེའང་དེ་ཉིད་ཡིན་ཟེར་བའང་སྒྲ་དེ་གིས་བྱས་ན། དེ་གཟུགས་འཛིན་པའི་རྣམ་མཁྱེན་གྱི་སྟེང་སྟོང་ཉིད་ཡིན་པ་མ་ཟད་གཟུགས་ཀྱི་སྟེང་ནས་སྟོང་ཉིད་ཡིན་པ་བཤད་ཡོང་དུས་ག་ལ་ཡ། འོ་ད་དེ་གི་སེམས་ཙམ་པའི་ལུགས་ལ་ཡ། རང་རྒྱུད་དང་ཆ་གཅིག་པའི་ངོ་བོ་ཉིད་སྐུ་རེ་བཞག་གི་མ་རེད་ཟེར་ན། འོ་དེ་ལས་ཡིན་དགོས་ནོ། བྱས་ན་ང་ཚོ་རྣམ་འགྲེལ་ག་ཟེར་དབུ་པ་གྲུབ་དབང་རེད་བ། དབུ་པ་གྲུབ་དབང་ནང་དེ་བཤད་ཡོང་དུས། འདི་མ་ཀློག་ན་འགྲིག་གི་འདུག་ཁ་ཅིག་གིས་རྩོད་པ་རྩོད་བྱས་ན་འདིར་མ་ཁྱབ་སྟེ་གསུང་གི་འདུག་བྱས་ན་འདིར་མ་ཁྱབ་སྟེ། དེ་ནི་དེའང་དེ་ཉིད་ཡིན་ཞེས་པའིའང་སྒྲ་གསུངས་པའི་གསུངས་པ་ཉིད་ཀྱི་ལུགས་འདི་ལ། རང་རྒྱུད་དང་ཆ་གཅིག་པའི་ངོ་བོ་ཉིད་སྐུ་བཞག་དཀའ་བའི་ཕྱིར་དང་། འོ་ད་དེ། ཁུངས་ཅན་གསལ་བར་མི་འབྱུང་ཞིང་གལ་ཏེ་ཆ་འདྲ་བ་ཙམ་ཞིག་ཡོང་ན་ཡང་རིགས་པའི་དབང་ཕྱུག་གི་གཞུང་འགོག་མི་ནུས་པའི་ཕྱིར། བྱས་ན་རིགས་པའི་དབང་ཕྱུག་དཔལ་ཆོས་ཀྱི་གྲགས་པའི་གི་རྣམ་འགྲེལ་ནང་ལ་དེ་ཕྱིར་གཉིས་སྟོང་གང་ཡིན་པ་དེ་ནི་དེའང་དེ་ཉིད་ཡིན། དེ་ནི་དེའང་འང་སྒྲ་དེ་གིས་བྱས་ན། གཟུགས་འཛིན་པའི་རྣམ་མཁྱེན་དང་གཟུགས་གཉིས་རྫས་གཞན་གྱིས་གྲུབ་པའི་སྟོང་པ། གཟུགས་འཛིན་རྣམ་མཁྱེན་གྱི་སྟོང་ཉིད་ཡིན་པ་མ་ཟད་གཟུགས་ཀྱི་སྟེང་ནས་སྟོང་ཉིད་བཞག་དགོས། དེ་བཞག་པ་ཡིན་ན། བྱས་ན་སྟོང་ཉིད་རང་རྒྱུད་ཆ་གཅིག་པའི་ངོ་བོ་ཉིད་སྐུ་ཆགས་ཀྱི་མ་རེད་བ། འོ་འདུག་སེ་བྱས་ནས། དེ་ན་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་ང་ཚོ་དེ་སྟོང་ཉིད་དོན་བྱེད་པ་དེ་ཆ་ཚང་བཞག་ཡོད། དབུ་མ་གྲུབ་པ་ནང་ལ་ཡང་གཟུགས་འཛིན་པའི་རྣམ་ཅན་གྱི་གཟུགས་འཛིན་པའི་ཚད་མའི་སྟོང་ཉིད། གཟུགས་ཀྱི་སྟོང་ཉིད། དོན་ཉམས་སུ་མྱོང་རང་རིག་གི་སྟོང་ཉིད། གཟུགས་འཛིན་དབང་ཤེས་ཀྱི་སྟོང་ཉིད་ཚང་མ་ཡིག་ཆ་ཉར་བཞག་དགོས། ཡིག་ཆ་ཉར་བཞག་པའི་ཁུངས་ད་ད་གིན་དཔལ་ཆོས་ཀྱི་གྲགས་པ་གིས་མཛད་པའི་རྣམ་འགྲེལ། དེ་ཕྱིར་གཉིས་སྟོང་གང་ཡིན་པ་དེ་ཉིད་དེའང་དེ་ཉིད་ཡིན་ཟེར་ཡག་གི་གཞུང་དེ། བྱས་ཙང་དེ་ལ་བརྟེན་ནས་ང་ཚོ་རྣམ་འགྲེལ་དགོངས་པ་རབ་གསལ་ནང་ལོགས་ལ་ཡང་། ངོ་བོ་ཉིད་སྐུའི་མཚན་ཉིད་བཞག་ཡོད་དེ། སྒྲིབ་གཉིས་ཟད་པར་སྤོང་བའི་བྲལ་བ་དེ་བཞག་ཡོད་རུང་། སྒྲིབ་གཉིས་ཟད་པར་སྤོང་བའི་བྲལ་བ་དེ། ངོ་བོ་ཉིད་སྐུའི་མཚན་ཉིད། དེ་ནི་དེ་ཡིན་དུས། ངོ་བོ་ཉིད་སྐུ་སྒྲིབ་གཉིས་ཟད་པར་སྤོང་བའི་བྲལ་བ་ཡིན་པས་ཁྱབ་ན། སློབ་པ་རྣམས་ཆ་གཅིག་པའི་ངོ་བོ་ཉིད་སྐུ་ཡིན་པས་ཁྱབ་འགྲོ་གི་རེད། དེ་བས་ན་ཞེ་ན་རང་བཞིན་རྣམས་ཆ་གཅིག་པའི་ངོ་བོ་ཉིད་སྐུ་བཞག་གི་མི་འདུག་དབུ་མ་པ་ལུགས་ལ་ཡོད་དུས་དག་པ་གཉིས་ལྡན་གྱི་ཆོས་ཉིད་སྐུ་བཞག་པ། དག་པ་གཉིས་དང་ལྡན་པའི་ཐོག་ནས་བསམ་བཏང་དགོས་རེད། བྱས་ན་དེ་ཡིན་པ་ཡིན་དུས་རྣམ་མཁྱེན་གྱི་ཆོས་ཉིད་དེ་དེ་ཡིན་པ་བྱས་ན་ཡིན་དགོས་པ་ལ་དེ་མི་འཐད་པའི་ཞེས་གསུངས་འདུག་བ། ལུགས་འདི་ལ་རང་བཞིན་རྣམས་ཆ་གཅིག་པའི་ངོ་བོ་ཉིད་སྐུ་བཞག་ཏུ་མེད་པའི་ཕྱིར། བྱས་ན་དེ་ཡོད་ན། རང་བཞིན་རྣམས་ཆ་གཅིག་པའི་ངོ་བོ་ཉིད་སྐུ་བཞག་ན། རྣམ་མཁྱེན་གྱི་ཆོས་ཉིད་བཞག་དགོས། རྣམ་མཁྱེན་ཆོས་ཉིད་འཐད་ཀྱི་མ་རེད། དེ་ལ་རྒྱུ་མཚན་ག་རེ་ཟེར་ན། གཟུགས་འཛིན་པའི་རྣམ་ཅན་གྱི་ཆོས་ཉིད་དེ་གཟུགས་ཀྱི་ཆོས་ཉིད་དུ་བཞག་དགོས་པའི་ཕྱིར་ཏེ་གསུང་གི་འདུག་ཞེ་ན། གཟུགས་འཛིན་པའི་ཚད་མའི་ཆོས་ཉིད་གཟུགས་ཀྱི་ཆོས་ཉིད་བཞག་དགོས་པའི་ཕྱིར། འོག་ཏུ་ཅེས་ད་ང་ཚོ་འོག་གི་ཕལ་ཆེར་ལེའུ་གསུམ་པའི་དོན་དག་ལེའུ་གསུམ་པའི་སྐབས་སུ་གསུང་གི་ཡོད་རེད། ཞེ་ན་དེ་ཕྱིར་གཉིས་སྟོང་གང་ཡིན་པ་དེ་ཉིད་དེའང་དེ་ཉིད་ཡིན་ཟེར་ཡ་སྐབས་དེ་ལ་འོ་ད་དེ། ད་འདི་ཐུན་མོང་མ་ཡིན་པ་ཕལ་ཆེར་གྱི་ད་ག་ཟེར་བ་རེད། ཡིག་ཆ་གི་གཞི་བཟང་ཞུ་ན་ཆགས་འགྲོ་གི་འདུག་ང་ད་འདུག་སེ་འདི་སྐབས་དུ་ལ་ཡ། འོ་སྟོང་ཉིད་འཇོག་སྟངས་སྐོར་ལ་ཡང་མི་འདྲ་འགྲོ་སྟངས་དང་། ཨ་ནི་ད་ག་ནང་བཞིན་ལྷན་སྐྱེས་མི་ལྔའི་སྐོར་དེ་ཡང་མི་འདྲ་འགྲོ་སྟངས། འོ་དེ་འདྲའི་གི་དོགས་གཅོད་ད་འདུག་སེ་གནང་ཡ་འདུག་ཡ་ད་དེ་འདྲའི་ཅིག་འབྲི་བ་བྱེད། ད་འདི་ནི་མ་ཀློག་པ་ཡིན་ན། ད་ཁ་ཅིག་འཇུག་བྱེད་ཀྱི་ཟུར་དུ་ཕུང་པོ་དང་ཕུང་རྣམས་དབང་ཤེས་གཉིས་ངོ་བོ་གཅིག་ཏུ་གནས་ཤིང་ངོ་བོ་གཅིག་ཏུ་ངོ་བོ་གཅིག་པ་ཞིག་ཏུ་ངོ་བོ་ཐ་མི་དད་པ་ཞིག་སྦྱོར་བ་ནི་ལྷན་སྐྱེས་མི་ལྔའི་རྟགས་ཀྱིས་ཕུང་པོ་དང་ཕུང་རྣམས་དབང་ཤེས་རྫས་གཞན་མ་ཡིན་པར་སྒྲུབ་པ་སྐབས་སུ་བབ་པའི་ཤེས་པ་རྣམ་དག་དེ་ནི་ཇི་ལྟ་བུ་ཞིག་དགོས་པའི་དགོས་པ་མ་ཕྱིན་པས་ནོར་ཏེ་ཐོབ་མེད་དོ། ད་ཁག་མི་འདུག་གསུང་གི་རེད། ཅེས་འདི་ང་ཚོ་སྐབས་ལྔ་པའི་རྟགས་འཇུག་ན་ཡང་ལྷན་སྐྱེས་མི་ལྔའི་མཚན་ཉིད་བཞག་ཡ་སྐབས་དུ་བཀག་ཡོད་རེད། ད་ག་ནང་བཞིན་གྱི་རྣམ་འགྲེལ་དགོངས་པ་རབ་གསལ་ལེའུ་གསུམ་པ་སྐབས་དུ་ལ་ཡང་ལྷན་སྐྱེས་མི་ལྔའི་མཚན་ཉིད་ཕལ་ཆེར་བཞི་ལྔ་ཞིག་བཞག་ཡོད། དེ་ཚང་མ་བཀག་ཡོད་རེད། བྱས་ཙང་ངོ་བོ་གཅིག་ཏུ་གནས་པ་ལབ་པ་ཡིན་ན། ལྷན་སྐྱེས་མི་ལྔའི་མཚན་ཉིད་སོགས་དེ་ལ་ཡང་། དེ་ཉིད་ཐ་དད་དེ་ཉིད་སྐབས་སུ་ཕན་ཚུན་དང་འབྲལ་མི་རུང་བའི་ལྷན་ཅིག་ཏུ་གནས་པ་ཐ་དད་ལས་ངོ་བོ་གཅིག་ཏུ་གནས་པ་ལབ་པ་ཡིན་ན། ལྷན་སྐྱེས་མི་ལྔའི་རྟགས་སུ་ནི་ངོ་བོ་གཅིག་རྟོགས་པ་གཅིག་རེད་བ་ཟེར་བ་རེད། ཕུང་པོ་དང་ཕུང་རྣམས་དབང་ཤེས་ལྷན་སྐྱེས་མི་ལྔའི་རྟགས་སུ་ནི་དེ་ཉིད་ངོ་བོ་གཅིག་རྟོགས། ངོ་བོ་གཅིག་རྟོགས་ནི་ངོ་བོ་ཐ་དད་ཀྱིས་སྟོང་པ་རྟོགས་ཚར་རེད། རྟོགས་ཚར་ནི་རྫས་གཞན་གྱིས་སྟོང་པ་རྟོགས་ཚར་རེད། བསྒྲུབ་བྱ་རྟོགས་ཚར་རེད། བྱས་ན་ཕྱོགས་ཆོས་གྲུབ་ནས་བསྒྲུབ་བྱ་གྲུབ་པའི་ཐལ་བ་ཡོད་རེད་གསུང་གི་ཡོད་རེད། འོ་འདུག་སེ་བྱས་ནས་དོགས་གཅོད་གནང་གི་འདུག་བ། འོ་ད་འཐད་ཀྱི་མ་རེད་ཟེར་བ་རེད། ངོ་བོ་གཅིག་གནས་པ་དང་ངོ་བོ་ཐ་མི་དད་པ་ལ་མཚན་ཉིད་ཀྱི་སོར་དེ་སྦྱར་བ་ཡིན་ན་འཐད་ཀྱི་མ་རེད། ད་འདི་ལས་དོགས་གཅོད་གནང་ཡོང་དུས་ཡང་དོགས་གཅོད་ག་རེ་གནང་དགོས་ཟེར་བ་ན། ད་གིན་ཕུང་པོ་དང་ཕུང་རྣམས་དབང་ཤེས་ལྷན་སྐྱེས་མི་ལྔའི་རྫས་གཞན་གྱིས་སྟོང་སྟེ་ལྷན་སྐྱེས་མི་ལྔ་ཡིན་པའི་རྟགས་བཀོད་ཡོང་དུས་རྟགས་དེ་གི་མཐུན་དཔེ་ཡང་དག་ག་རེ་བཞག་ཟེར། འོ་དེ་ལ་ཡང་ད་ལྟ་ང་ཚོའི་གསེར་ཕྲེང་ནང་ལ་དེ་བཞག་གི་འདུག་བ། གསེར་ཕྲེང་ནང་འཆད་པ་ཡིན་ན་གང་ལྷན་ཅིག་དམིགས་པ་ངེས་པའི་ཕྱིར་ཏེ། དེ་ལ་རྫས་གཞན་མེད་པས་ཁྱབ། དཔེར་ན། ག་རེ་བཞག་ཡང་བདེ་བ་དང་དེར་མྱོང་བའི་རིག་པ་བཞིན་ལབ་དང་། ཨ་ནི་སྔོན་པོར་སྣང་བ་དང་དེ་འཛིན་པའི་བློ་དག་ཀྱང་ལྷན་ཅིག་དམིགས་པ་ངེས་པ་ཡིན་ནོ། འོ་དེ་གསུངས་ཡོང་དུས་ག་ལ་ཡང་ད། མཐུན་དཔེ་ག་རེ་བཞག་ན་སྔོན་པོ་དང་ཕུང་རྣམས་དབང་ཤེས་རྫས་གཞན་གྱིས་སྟོང་ནས་ལྷན་ཅིག་དམིགས། དཔེར་ན། བདེ་བ་དང་དེར་མྱོང་བའི་རིག་པ་བཞིན་ལབ་ཡོང་ནོ། འོ་ན་བདེ་བ་དང་དེར་མྱོང་བའི་རིག་པ་གཉིས་ཀྱི་སྟེང་དུ་ལ་ཡང་ལྷན་ཅིག་དམིགས་ངེས་ཡིན་ན་རྫས་གཞན་གྱིས་སྟོང་པའི་ཁྱབ་པ་རྟོགས་དགོས་རེད་པས། ད་འོ་ན་དེའི་དུས་ན་རྫས་གཞན་གྱིས་གྲུབ་པའི་སྟོང་པ་རྟོགས་དགོས་རེད་པས། འོ་ད་ལྟ་ཕྱོགས་ཆོས་གྲུབ་ནས་བསྒྲུབ་བྱ་གྲུབ་པའི་རྗེས་ཁྱབ་གྲུབ་ནས་བསྒྲུབ་བྱ་གྲུབ་པའི་ཐལ་བ་སླེབས་ཀྱི་འདུག་བ། འོ་དེ་གི་ངོ་བོ་གཅིག་ཏུ་གནས་པ་སྦྱར་ན་ཕྱོགས་ཆོས་གྲུབ་པའི་བསྒྲུབ་བྱ་གྲུབ་པའི་ཐལ་བ་གཅིག་ད། མཐུན་དཔེ་དེ་འདྲ་བཞག་མཐུན་དཔེ་བདེ་བ་དང་དེར་མྱོང་བའི་རིག་པ་བཞག་པ་ཡིན་ན་དེའི་དུས་ན་ལྷན་ཅིག་དམིགས་ངེས་རྫས་གཞན་གྱིས་གྲུབ་པའི་སྟོང་པ་ཁྱབ་པ་རྟོགས་སོང་ན་རྫས་གཞན་གྱིས་གྲུབ་པའི་སྟོང་པ་རྟོགས་དགོས་རེད། རྟོགས་སོང་ན་བསྒྲུབ་བྱ་གྲུབ་པའི་ཐལ་བ་འདུག་བ་ཟེར་ན། འོ་དེ་འདྲ་གི་ཡང་དོགས་གཅོད་གནང་གི་འདུག་གཅིག་གཅིག་གཉིས་ལ་ད་ལྟ་ང་ཚོ་ཡང་འདིའི་ཐོག་ལ་ཡང་། སྔོན་པོ་དང་ཕུང་རྣམས་དབང་ཤེས་རྫས་གཞན་སྟོང་ལྷན་ཅིག་དམིགས་ངེས་ཀྱི་རྟགས་དེ་ལ་ཡང་། རྟགས་དེ་གི། རྫས་ཐ་དད་བཀག་ཙམ་མ་གཏོགས་རྫས་གཅིག་འགྲོ་གི་མ་རེད་ཟེར་དུས་ག་ལ་ཡང་དེ་ལ་ཡང་སྣང་རྫུན་པ་དང་སྣང་བདེན་པ་དང་གསེར་ཕྲེང་བྱེད་ཀྱི་ཡིན་འདི་ལ་ངོ་དེ་ཡང་སྣང་རྫུན་པ་ལྟར་ན་ཐ་དད་བཀག་པ་ཙམ་ཡིན་གྱི་སྣང་བདེན་པ་ལྟར་ན་རྫས་གཅིག་ཏུ་གྲུབ་པར་འདོད་དེ་ཟེར་གྱི་འདུག་རྟགས་ཀྱི་དོན་ནི་དེ་གཉིས་དུས་གཅིག་པར་ན་དུས་གཅིག་པས་ན་ལྷན་ཅིག་དམིགས་པ་ནི་རྟོགས་པ་ངེས་པ་ནི་གཅིག་རྟོགས་པ་ལ་ཅིག་ཤོས་རྟོགས་པས་ཁྱབ་པའོ་གསུངས་པ་དང་དེ་ལྟར་ཡང་རྣམ་པ་ངེས་པ་ལས། ལྷན་ཅིག་དམིགས་པ་ངེས་པའི་ཕྱོགས་ལ་དོན་ལས་གཞན་མ་ཡིན་ཞེས་པ་ལྟར་རོ། ད་འདིའི་སྐོར་ལ་ཡང་སྣང་བདེན་པ་དང་སྣང་རྫུན་པ་གཉིས་ཀྱི་སྣང་རྫུན་པ་བྱས་ན་རྫས་གཞན་བཀག་ཙམ་མ་གཏོགས་རྫས་གཅིག་འགྲོ་གི་མ་རེད་གསུང་གི་འདུག་སྣང་བདེན་པའི་ལུགས་བྱས་ན་རྫས་གཅིག་ཡང་འགྲོ་གི་རེད་ཟེར་བ་རེད། བྱས་ན་དེ་ཡང་གཅིག་རྫས་གཅིག་འགྲུབ་གསུང་ན་རྟགས་ཡོད་དུས་ག་ལ་ཡང་རྫས་གཅིག་འགྲུབ་པ་ཡིན་ན་རྟགས་ཀྱི་བསྒྲུབ་བྱ་དེ་ལ་ད་མེད་དགག་ཡིན་པས་མ་ཁྱབ་ངེས་སུ་ལ་སླེབས་ཡོང་གི་འདུག་བ། དེ་དོགས་གཅོད་ལས་ཀ་ང་ཚོ་དབུ་མ་ཁ་ཐོག་ལ་བདག་གཅིག་འགོག་པའི་རིགས་པ་དེ་སྒང་ལ་དོགས་གཅོད་བྱེད་ཀྱི་ཡོད་བ། དེ་ལས་ཡོང་གི་འདུག་དྲན་གྱི་འདུག་གཉིས་ད་ལྟ་འདི་ཁ་ཐུག་ལ་ཡང་གསེར་ཕྲེང་གི་གསུང་སྟངས་དང་ད་ག་ནང་བཞིན་གྱི་འདི་དོན་ཡིད་ཀྱི་མུན་སེལ་གྱི་གསུང་སྟངས་དང་ཚད་མ་རིགས་ཤེས་གསུང་སྟངས་དེ་ཡང་མི་འདྲ་ཡོང་གི་ཡོད་རེད། བྱས་ཙང་དེ་ཚོ་ཡང་ཕར་ཚུར་བསྒྲིགས་ནས་ལུང་དྲངས་ན་དོགས་གཅོད་བྱེད་ཡ་འདུག་ད་ལྟ་གསེར་ཕྲེང་བྱས་པ་ཡིན་ན་ལྷན་སྐྱེས་མི་ངེས་ཀྱི་དོན་དག་ལ་ཡང་ངེས་པ་ནི་ཁྱབ་པ་བཞག་ཡོང་དུས་ག་ལ་གཅིག་ལྟོས་ན་གཅིག་གིས་ལྟོས་པའི་ཁྱབ་པ་བཞག་ཡོང་གི་འདུག་དེ་ང་ཚོ་གཅིག་ལྟོས་ན་གཅིག་ལྟོས་པའི་ཁྱབ་པ་བཞག་སོང་ན་སྔོན་པོ་ལྟོས་ན་སྔོ་འཛིན་སྣང་གཅིག་ལྟོས་པའི་ཁྱབ་ཀྱི་མ་རེད། དེ་ན་ལྷན་སྐྱེས་མི་ངེས་གཅིག་ལྟོས་ན་གཅིག་ལྟོས་པའི་ཁྱབ་ཀྱི་ཡོད་ན་དཀའ་ལས་ཁག་པོ་འདུག་དེ་ང་ཚོ་སྐབས་ལྔ་པ་ཐག་གཅོད་ནས་བཀག་ཡོད་རེད། འོ་འདུག་སེ་ནས་དོགས་གཅོད་གནང་ཡ་འདུག་ཡ། ད་འོ་ན་རྣལ་འབྱོར་གྱི་ས་གཉིས་པ་གཏན་ལ་འབེབས་པའི་སྐབས་སུ་ལྷན་སྐྱེས་མི་ངེས་ཀྱི་གཏན་ཚིགས་འགོད་པར་མཛད་པ་རྒྱུ་མཚན་ཅི་ཡིན་ཞེ་ན། དེའི་རྒྱུ་མཚན་ཡོད་དེ། སློབ་དཔོན་རྣལ་འབྱོར་སྤྱོད་པའི་དབུ་མ་པ་ཡིན་ཞིང་། རྣལ་འབྱོར་སྤྱོད་པ་བ་རྣམས་ཀྱང་ལྷན་སྐྱེས་མི་ངེས་ཀྱི་རྟགས་ལ་བརྟེན་ནས་ཤེས་རབ་ཀྱི་དོན་འགོག་པར་མཛད་པའི་ཕྱིར་ཏེ། རྣམ་འགྲེལ་ལས། ངེས་པ་བློ་དང་ལྷན་སྐྱེས་ཅིག་ཅར་དུ་ནི་མྱོང་འགྱུར་བས། ཡུལ་ནི་དེ་ལས་གཞན་གྱི་རྣམ་གྲངས་ཀྱིས་ནི་གྲུབ་པར་འགྱུར་ཟེར། ད་ང་ཚོ་ལྷན་སྐྱེས་མི་ངེས་བསྟན་པའི་རྣམ་འགྲེལ་རྩ་བ་གཅིག་ནི་འདི་རེད་བ། ད་རྣམ་ངེས་བྱས་པ་ཡིན་ན་ལྷན་སྐྱེས་དམིགས་པ་ངེས་པའི་ཕྱིར། ཁོང་དང་དེ་ལས་གཞན་མ་ཡིན་ཞེས་དེ་བྱས། ད་དེ་ད་ནི་ང་ཚོ་སློབ་དཔོན་ཆོས་མཆོག་གིས་དེ་ལྷན་སྐྱེས་པ་ནི་དོན་བྱེད་པ་དབེན་པ་ནི་ཐོབ་པ་ངེས་པ་ནི་ཁྱབ་པ་ཟེར་ལབ་ཡོད་བ། ད་འདི་ཚང་མ་མ་སྐབས་ལྔ་པའི་ཐག་གཅོད་ནས་དྲངས་ཡོད་དྲན་སོང་། ད་འདིའི་བར་དུ་ང་རྣལ་འབྱོར་གྱི་ས་གསུམ་དེ་བྱས། ད་གཉིས་པ་གཞུང་རྩ་བའི་གཏན་ཚིགས་མར་ཀློག་བཞག་འདི་ལ་བསལ་བྱ་ཅི་ཡང་མེད་ཞེས་སོགས་ཀྱི་གཙོ་བོ་འགྲེལ་པའི་བཤད་པ་དང་རྣལ་འབྱོར་གྱི་ས་གསུམ་པ་གཏན་ལ་འབེབས་པ་ཡིན་ཏེ། འདི་ལ་བསལ་བྱ་ཅི་ཡང་མེད་ཅེས་པའི་ཕུང་སོགས་ཀྱི་ཆོས་རྣམས་དོན་དམ་པར་མ་གྲུབ་པ་དང་། འདི་ལ་བསལ་བྱ་ཅི་ཡང་མེད་ཟེར་དུས་ག་ལ་ཡ། དཔེར་ན་ང་ཚོ་མེད་པ་འདྲ་ཅིག་ཡིན་ན་ཧང་ཡོད་སྣང་བ་སླེབས་ཡོང་དུས་ག་ལ་ཡ་གཞི་སེལ་འགྲོ་གི་རེད། ཧང་ཡོད་གཞི་མེད་པ་ཆགས་འགྲོ་ཡ་དེ་ལ་མེད་པ་འདྲ་ཅིག་ནི་དེ་འདྲ་རེད། བྱས་ན་འདི་ལ་བསལ་བྱ་ཅི་ཡང་མེད་དེ་འདྲ་མ་ཡིན་པ་བྱས་ནས། དང་པོ་ཉིད་ནས་གདོད་མ་ནས་ཕུང་སོགས་ཆོས་རྣམས་དོན་དམ་པར་གྲུབ་པས་སྟོང་པ་རེད་མ་གཏོགས། དང་པོ་བདེན་པར་གྲུབ་ཡོད། ཕྱིས་སུ་ནི་བདག་མེད་རྟོགས་ཡོང་དུས་ག་ལ་བདེན་པར་མ་གྲུབ་པ་ཆགས་པ་བཟོ་བ་རེད། དེ་འདྲ་མ་རེད་བ། སྣང་བ་དང་མེད་པ་ཡིན་ན་དང་པོ་མེད་པ་སྒང་ལ་བློ་ཕར་སོང་ནས་དེ་ནི་སྣང་བ་སླེབས་ནས་མེད་པ་འགག་ནས་ག་ཟེར་བ་སྣང་བ་འཁྲུལ་ཡོང་བ། དོན་དམ་པར་གྲུབ་པ་ཟེར་ཡ་དེ་འདྲ་མ་ཡིན་པ་ཅིག་དང་པོ་ཉིད་ནས་བྱས་ན་བསལ་བར་བྱ་བའི་ཅུང་ཟད་ཀྱང་མེད་པ། འདི་ལ་བསལ་བྱ་ཅི་ཡང་མེད་ཟེར་དུ་གསུངས་ཡོང་གི་འདུག་བཞག་པར་བྱ་བ་ཅུང་ཟད་མེད་ཅེས་ཕུང་སོགས་ཆོས་རྣམས་ཐ་སྙད་དུ་ཡོད་པ་དང་། ཡང་དག་ཉིད་ལ་ཡང་དག་དང་ཕྱེ་བའི་ཕུང་སོགས་ཆོས་རྣམས་ཀྱི་བདེན་མེད་དུ་མངོན་སུམ་གྱིས་རྟོགས་པའི་ཡེ་ཤེས་དབུ་མའི་ལམ་ཡིན་པ་དང་། ཡང་དག་དོན་ནི་རྣམ་པར་གྲོལ་ཞེས་པའི་ཡེ་ཤེས་དེ་ཉིད་ཐབས་ཁྱད་པར་ཅན་གྱིས་ཟིན་པའི་སྒོ་ནས་ཉམས་སུ་ལེན་པ། ཉམས་སུ་བླངས་ན་འདི་ཉིད་ལས་གྲོལ་ཡོད་ཀྱི་སངས་རྒྱས་ཐོབ་ཅེས་བསྟན་པའི་ཕྱིར་རོ། འགྲེལ་པ་འདི་ལས་བཤད་པ་དེ་ནི་རྐང་པ་དང་པོའི་གི་ཕུང་སོགས་ཆོས་ཐ་སྙད་དུ་ཡོད་པར་བསྟན་པའི་སྐོར་འདེད་ཀྱི་མཐའ་སེལ་ཞིང་། རྐང་པ་གཉིས་པ་དེ་གའི་ཕུང་སོགས་ཆོས་རྣམས་དོན་དམ་པར་མེད་པར་བསྟན་པའི་སྒྲོ་འདོགས་ཀྱི་མཐའ་སེལ། ད་འདི་ག་དུས་ལ་ཡང་ཇི་ལྟར་སྐོར་འདེད་ཀྱི་མཐའ་སེལ། སྐོར་འདེད་ག་རེ་བཞག་སྐོར་འདེད་ཀྱི་མཐའ་ག་རེ་བཞག་སྒྲོ་འདོགས་ཀྱི་མཐའ་སེལ་ཟེར་སྒྲོ་འདོགས་ག་རེ་བཞག་སྒྲོ་འདོགས་ཀྱི་མཐའ་ག་རེ་བཞག་སྒྲོ་འདོགས་ཀྱི་མཐའ་རྟག་མཐའ་ཡོད་མཐའ་དོན་གཅིག་རེད་བ། སྐོར་འདེད་ཀྱི་མཐའ་མེད་མཐའ་ཆད་མཐའ་དོན་གཅིག་བཞག་གི་རེད། ཧོ་འདིའི་སྐོར་དུ་ལས་ང་ཚོ་འོག་ལ་དེ་རྟེན་འབྲེལ་སྤྱི་ཡི་རྣམ་གཞག་བཤད་ཡོང་དུས་སྐོར་ལ་ཡང་རྟེན་འབྲེལ་ཟེར་ཡ་གི་མཐའ་གཉིས་ཟེར་ཚུལ་སླེབས་ཡོང་གི་རེད་བ། འདུག་སེ། ད་དེ་ནི་མ་འགྲེལ་བརྗོད་བྱས། ད་འདི་གི་ཡང་ཆོས་འདི་གི་ཡང་རྩ་བ་འདི་གི་གཞི་ལམ་འབྲས་གསུམ་གྱི་དབུ་མ་བསྟན་པ་ཡང་བཞི་གར་གཞི་དབུ་མའི་ལམ་དབུ་མ་འབྲས་བུ་དབུ་མ་གཞི་ལམ་འབྲས་གསུམ་དབུ་མ་བསྟན་པ་ཡང་བཞག་ན་བཞག་རུང་གི་རེད། རྐང་པ་དང་པོ་གཉིས་ཀྱི་གཞི་དབུ་མ་ཟེར་དུས་ག་ལ་ཡང་འདི་ལ་བསལ་བྱ་ཅི་ཡང་མེད་བཞག་པར་བྱ་བ་ཅུང་ཟད་མེད་ཟེར་ཡ་གི་གཞི་དབུ་མ་བསྟན་པ་རེད། གཞི་དབུ་མ་ཟེར་དུས་ག་ལ་ཡང་དོན་དམ་བདེན་པ་ཟེར་གི་དོན་དམ་བདེན་པ་སྟོང་ཉིད་ལ་གོ་དགོས་རེད། བྱས་ན་གཞི་དབུ་མ་དང་དོན་དམ་བདེན་པ་གཉིས་ད་འོ་ད་ནི་དབུ་མ་རང་རྒྱུད་པའི་ལུགས་ཡིན་དུས་ག་ལ་གཞི་དབུ་མ་དང་དོན་དམ་བདེན་པ་གཉིས་དོན་གཅིག་བྱེད། གསུམ་པའི་རྐང་པ་གསུམ་པ་ཟེར་དུས་ཡང་དག་ཉིད་ལ་ཡང་དག་བརྟག་ཟེར་དེ་གི་ལམ་དབུ་མ། ད་གཞི་དབུ་མ་རྟོགས་པའི་དོན་དམ་བདེན་པ་རྟོགས་པའི་ཤེས་རབ་དེ་ལ་ཡང་ལྟ་བ་དེ་ལ་ཡང་ལམ་དབུ་མ་ཟེར་གི་རེད། རྐང་པ་བཞི་པ། ཡང་དག་དོན་ནི་རྣམ་པར་གྲོལ་ཟེར་དེ་ད་འབྲས་བུ་དབུ་མ། ད་འབྲས་བུ་ཟེར་དུས་ད་དེ་ཉིད་ནི་ག་རེ་ཟེར་བ་རེད། འབྲས་བུ་ཆོས་ཀྱི་སྐུ་དེ་རེད་བ། འོ་ད་འདུག་སེ། ལྟ་བ་གཞན་དུ་སྨྲ་བའི་བོད་པ་རྣམས་གཞུང་འདི་ལ་ཡང་རྩིས་སུ་ཆེར་བྱས་ནས་རང་ལུགས་ཀྱི་ལྟ་བ་བསྟན་པར་སྨྲ་སྟེ། འཇིག་རྟེན་པའི་གི་ཁ་ངག་ལ་སྤྱང་ཀི་གིས་བུ་བསུས་པའི་དགོད་རྒྱུ་མི་རུང་བར་སྨྲ་བ་བཞིན་དུ་འཆད་པར་མཛོད་ཅིང་། འོ་ན་མཐོང་ལམ་རྩེ་སྦྱོར་གྱི་རྒྱུ་དང་འབྲས་བུ་ཡི་གཞུང་གི་དོན་ནི་འདི་ལྟར་དབྱེ་ན། ད་ངོ་བོ་དང་བྱེད་ལས་གཞུང་གིས་ཇི་ལྟར་བསྟན་པ་ཡིན་ཞེས། ད་ང་ཚོ་ཡ་གི་ཐ་མ་མཐོང་ལམ་རྩེ་སྦྱོར་ཕྱེ་ཡོད། མཐོང་ལམ་རྩེ་སྦྱོར་ཁྱད་ཆོས་ལྔ་ཡི་ཐོག་ནས་ཕྱེ་བ་ཡིན་པ། ད་ཁྱད་ཆོས་གསུམ་དེ་འགྲོ་ཚར་བ་བྱས། ད་ཁྱད་ཆོས་བཞི་པ་དང་ལྔ་པ་རེད་འདུག་ངོ་བོའི་ཁྱད་པར་དང་བྱེད་ལས་ཀྱི་ཁྱད་པར་གཉིས་སླེབས་ཡོང་གི་འདུག་འདུག་སེ། ད་ངོ་བོའི་ཁྱད་པར་དང་བྱེད་ལས་ཀྱི་ཁྱད་པར་དེ་ག་འདྲ་རེད་ཟེར་དུས་སྒང་ལ་ཡ་ད་རྩ་བ་བྱས་པ་ཡིན་ན་ང་ཚོ་དེ་ལས་ཀྱི་འདུག་དེ་ཡང་སྦྱིན་པ་ལ་སོགས་རེ་རེ་ནས་ཞེས་སོགས་ཀྱིས། སྦྱིན་སོགས་ཕར་ཕྱིན་དྲུག་སྦྱིན་སོགས་ཕར་ཕྱིན་དྲུག་སྒྲུབ་པའི་ནུས་པ་དང་ལྡན་པའི་ཐེག་ཆེན་གྱི་མཐོང་ལམ་བཟོད་པ་བརྒྱད་འཆད་པ་ཡིན་ཏེ་གསུངས་ཡོང་གི་འདུག་འདུག་སེ། ང་ཚོ་རྩ་བ་གཅིག་པ་ཡིན་ན་སྦྱིན་པ་ལ་སོགས་རེ་རེ་ནི། དེ་དག་ཕན་ཚུན་ཟློས་པ་གང་། སྐད་ཅིག་གཅིག་པས་བཟོད་པ་ཡིས། ཟློས་པ་ནི་འདི་མཐོང་ཡིན་ལའང་ཟེར་ན། མཐོང་ལམ་རྩེ་སྦྱོར་ངོ་བོ་བཤད་ཡོད་འདྲ། འདི་ཁ་ཐོག་ལས་ཁྱད་པར་གཉིས་འདྲ་ཅིག་སོང་བཏང་དགོས་ན་ཁྱད་པར་གཉིས། མཐོང་ལམ་རྩེ་སྦྱོར་དེ་ལ་ཁྱད་པར་གཉིས་ལྡན་གྱི་ཐོག་ནས་ཕར་ཕྱིན་དྲུག་རེ་རེ་ཡི་ནང་དུ་ཟློས་པའི་གི་ལམ་ཁྱད་པར་གཅིག་དང་། ད་མཐོང་ལམ་ཆོས་བཟོད་ཀྱི་སྐད་ཅིག་མ་ངོ་བོ་དེ་གི་ག་རེ་ཟེར་བ་ཁྱད་པར་གཉིས་ལྡན་སོགས་ཡོང་གི་འདུག་འདུག་སེ། ད་འདི་ལ་ཡང་ང་ཚོ་ལྡོག་ཅིག་བྱས་པ་ཡིན་ན། ག་རེ་ཟེར་དགོས་རེད། ད་འདི་གསེར་ཕྲེང་དང་དེ་འདྲའི་ནང་ལ་ཡང་ཏོག་ཙམ་དགོངས་པ་བླང་སྟངས་མི་འདྲ་མང་པོ་ཡོང་གི་འདུག་ཅེས་འདི། ག་རེ་ཟེར་དུས་མཐོང་ལམ་རྩེ་སྦྱོར་ད་ལྟ་འདི་བཤད་ཡོང་དུས་ག་ལ་ཡ། བཟོད་པ་ལ་བསམ་བཏང་གི་ཡིན་ན་ད། མཐོང་ལམ་ཆོས་བཟོད་སྐད་ཅིག་མ་ལ་བསམ་བཏང་གི་ཡིན་ན་ཆོས་བཟོད་སྐད་ཅིག་མ་བསམ་ན་མཐོང་ལམ་བར་ཆད་མེད་ལམ་ཆགས་འདུག་ད་བར་ཆད་མེད་ལམ་སྐབས་ལ་ཡ། སྦྱིན་སོགས་ཕར་ཕྱིན་དྲུག་པོ་ད། དྲུག་དྲུག་ཚང་བ་བསྡུས་པའི་ཉམས་སུ་ལེན་པ་དེ། མཐོང་ལམ་སྡུག་བསྔལ་ཆོས་བཟོད་དེ་ལ་ག་འདྲ་ཡོང་གི་རེད། དེ་དོགས་གཅོད་གནང་ཡོང་དུས་ཀ་དེ་ལ་ཡ། གསེར་ཕྲེང་དང་རྣམ་བཤད་དེ་ཏོག་ཙམ་གོ་བ་རྒྱག་སྟངས་མི་འདྲ་ཡོང་གི་འདུག་གསེར་ཕྲེང་ནང་ལོགས་བྱེད་ཡོང་དུས་ཀ་ལ་ཡ། མཐོང་ལམ་ཆོས་བཟོད་ཀྱི་བར། མཐོང་ལམ་ཆོས་བཟོད་ཁོ་རང་གི་ཕར་ཕྱིན་དྲུག་པོ་རེ་རེ་ཡི་ནང་དུ་དྲུག་དྲུག་བསྡུས་ནས་བསྒོམ་པ་གསུངས་པ་དེ་དགོངས་པ་ག་རེ་ཟེར་ཏེ། དེ་དག་གི་སྟེང་གི་བདེན་སྟོང་སྤྲོས་བྲལ་དུ་རྟོགས་པ་ལ་སྦྱར་ནས་གསུང་ཡ་དེ་རེད་འདུག་རྣམ་བཤད་ཀྱིས་གསུངས་ཡོང་དུས་ཀ་ལ་ཡ་ཕར་ཕྱིན་དྲུག་པོ་རེ་རེ་ཡི་ནང་དུ་དྲུག་དྲུག་བསྡུས་ནས་བསྒོམ་པའི་ཉམས་ལེན་དེ། མཐོང་ལམ་བཟོད་པ་གིས་ཟིན་པ་ལ་སྦྱར་ནས་གསུངས་ཡོང་གི་འདུག་འོ་ད་དེ་ཡང་གོ་བ་རྒྱག་སྟངས་དེ་ལ་གསེར་ཕྲེང་དང་རྣམ་བཤད་དེ་འདྲ་ཡང་ཏོག་ཙམ་གོ་བ་རྒྱག་སྟངས་མི་འདྲ་བ་ཡོང་གི་འདུག་འདུག་སེ་ཡ། འདིར་མདོ་ལས། འདི་ཡི་མདོར་ཕར་ཕྱིན་རེ་རེའི་ནང་དུ་དྲུག་དྲུག་ཚང་བ་བསྡུས་ནས་ཉམས་སུ་ལེན་པར་གསུངས་པའི་ཕྱིར་ཏེ། ཁྱད་པར་གཅིག་རེད་བ། འདི་ལ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོས་སྦྱིན་པ་སྦྱིན་ཞིང་། སེམས་ཅན་རྣམས་ལ་བྱམས་པའི་ལུས་དང་ངག་དང་ཡིད་ཀྱིས་ཉེ་བར་གནས་པར་གྱུར་ཏེ། དགེ་བའི་རྩ་བ་དེ་དག་ཀྱང་ཉན་ཐོས་དང་། རང་སངས་རྒྱས་སུ་མི་འོང་ཡི། སེམས་ཅན་ཐམས་ཅད་ལ་ཐུན་མོང་དུ་བྱས་ནས་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་བསྔོ་སྟེ། ཞེས་གསུངས་པའི་ཕྱིར་རོ། འོ་ན་གཉེན་པོ་མཐོང་ལམ་རྩེ་སྦྱོར་གྱི་ད་ངོ་བོ་དེ་ཚ་ད་བྱེད་ལས་དེ་རེད་དོ། འོ་ན་གཉེན་པོ་མཐོང་ལམ་རྩེ་སྦྱོར་གྱི་སྤང་བྱ་ཐོབ་པ་རྟོག་པ་སྤངས་ཟིན་པའི་རྗེས་སུ་མཐོང་ལམ་རྣམ་གྲོལ་ལམ་གྱི་རྣམ་གྲོལ་ལམ་ལ་གནས་པའི་བྱང་ཆུབ་སེམས་དཔའ་སེམས་དཔའ་བྱང་ཆུབ་སེམས་དཔའ་ཏིང་ངེ་འཛིན་ཇི་ལྟ་བུ་ཞིག་སྙོམས་པར་འཇུག་པ་འཇུག་ཅེ་ན། རྣམ་གྲོལ་ལམ་གྱིས་བསྡུས་པའི་སེང་གེ་རྣམ་བསྒྱིངས་ལྟ་བུ་ཏིང་ངེ་འཛིན་ལ་སྙོམས་པར་འཇུག་ཅིང་འཆད་པ་ལ། ཡང་འདི་ཁ་ཐོག་ལ་བྱས་པ་ཡིན་ན། མཐོང་ལམ་རྣམ་གྲོལ་ལམ་གྱིས་བསྡུས་པའི་སེང་གེ་རྣམ་བསྒྱིངས་ཀྱི་ཏིང་ངེ་འཛིན་གསུང་གི་འདུག་བྱས་ན་སེང་གེ་རྣམ་བསྒྱིངས་ཀྱི་ཏིང་ངེ་འཛིན་དེ་མཐོང་ལམ་རྣམ་གྲོལ་ལམ་གྱིས་བསྡུས་པ་ལ་ཡང་སྦྱར་ཡོང་གི་འདུག་བྱས་ན་དེ་ཡང་དོགས་གཅོད་ག་རེ་བྱེད་ཀྱི་འདུག་ཟེར། མཐོང་ལམ་རྣམ་གྲོལ་ལམ་བསྡུས་པ་ལ་སྦྱར་བ་ཡིན་ན་སེང་གེ་རྣམ་བསྒྱིངས་ཀྱི་ཏིང་ངེ་འཛིན་ཟེར་དུས་ག་ལ་ཡང་། ཐ་ན་སྙོམས་འཇུག་སྒོ་ལ་ཡང་ལུགས་མཐུན་དང་ལུགས་མི་མཐུན་དུ་སྙོམས་པར་འཇུག་པ་ཅིག་ལ་གསུང་གི་ཡོད་རེད། བྱས་ན་དེ་ཡིན་ན་མཐོང་ལམ་ག་ཟེར་དགོས། མཐོང་ལམ་རྣམ་གྲོལ་ལམ་གྱི་ངོ་བོར་གྱུར་པའི་ཨ་ནི་ཐ་ན་སྙོམས་འཇུག་དགུ་པོ་དང་ལུགས་མཐུན་དང་ལུགས་མི་མཐུན་དུ་སྙོམས་པར་འཇུག་པ་ཅིག་ཏིང་ངེ་འཛིན་ཡོད་རེད་པས། དེ་བཏང་ཡིན་མོ་རོ། དེ་ཡོད་ཟེར་བ་ཡིན་ན་མཐོང་ལམ་རྣམ་གྲོལ་ལམ་གྱི་ངོ་བོར་གྱུར་པའི་གི་ཐ་ན་སྙོམས་འཇུག་དགུ་ལ་ལུགས་མཐུན་སྙོམས་པར་འཇུག་པ་ཡར་བསམ་བཏང་བ་ནི་བསམ་གཏན་བཞི་དང་གཟུགས་མེད་བཞི་ཡོད་དགོས་རོ། ཡོད་ན་གཟུགས་མེད་བཞི་ཡི་དངོས་གཞི་ཡོད་རེད་པས། ཡོད་ན་མཐོང་ལམ་ལ་ཡང་མཐོང་ལམ་རྣམ་གྲོལ་ལམ་དང་མཐོང་ལམ་བར་ཆད་ད་གང་ཡིན་མཐོང་ལམ་མཉམ་གཞག་ཡེ་ཤེས་ཡིན་ན་བསམ་གཏན་གྱི་དངོས་གཞི་ཡིན་པས་ཁྱབ་རོ། དེ་ལ་གཟུགས་མེད་ཀྱི་དངོས་གཞི་ཡོད་མ་རེད། ང་དེ་གི་སེམས་རྟེན་བྱས་ཡོད། བསམ་གཏན་བཞི་པའི་དངོས་གཞི་ཡིན་པས་ཁྱབ་གསུངས་ཡོད། ཅེས་འདི་ཡིན་དུས་སྐབས་གཉིས་པའི་ཁ་ཐོག་ལ་དེ་ཡོད་བསམ་སོང་། ཡོད་ན་དེའི་ངོ་བོར་གྱུར་པའི་གཟུགས་མེད་ཅིག་མེད་པའི་ཕྱིར། གཟུགས་མེད་ཅིག་མེད་ན། མཐོང་ལམ་རྣམ་གྲོལ་ལམ་གྱི་ངོ་བོར་གྱུར་པའི་ཐ་ན་སྙོམས་འཇུག་སྒོ་ལ་ཡང་ལུགས་མཐུན་དང་ལུགས་མི་མཐུན་སྙོམས་པར་འཇུག་པ་ཅིག་མེད་ཨ། འཇུག་པའི་ཏིང་ངེ་འཛིན་ཅིག་མེད་ཨ་ད། མེད་ན། སེང་གེ་རྣམ་བསྒྱིངས་ཀྱི་ཏིང་ངེ་འཛིན་ཅིག་མེད་ཨ་ད། མེད་ཨ་ད། མེད་ཨ་ད། ཐ་ན་སྙོམས་འཇུག་སྒོ་ལ་ལུགས་མཐུན་དང་ལུགས་མི་མཐུན་སྙོམས་པར་འཇུག་པ་མེད་པས། འོ་དེ་འདྲ་གི་ཡང་དོགས་གཅོད་གནང་ཡོང་གི་འདུག་འོ་ད་འདུག་སེ་ཡ། མཐོང་ལམ་རྣམ་གྲོལ་ལམ་གྱིས་བསྡུས་པའི་སེང་གེ་རྣམ་བསྒྱིངས་ལྟ་བུའི་ཏིང་ངེ་འཛིན་ལ་སྙོམས་པར་འཇུག་ཅིང་འཆད་པ་ལ་མདོ་ལས། ཕྱིན་དྲུག་ལ་གནས་ནས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཡང་མཐར་གྱིས་གནས་པའི་སྙོམས་པར་འཇུག་པ་དགུ་པོ་དེ་དག་རྣམ་པར་ཤེས་ཤིང་སེང་གེ་རྣམ་པར་བསྒྱིངས་པ་ལ་སྙོམས་པར་འཇུག་གོ་གསུངས་པ་འདུག་ཅེས་ད་ནི་མཐར་གྱིས་གནས་པའི་སྙོམས་པར་འཇུག་པ་དགུ་པོ་དེ་དག་རྣམ་པར་ཤེས་ཤིང་སེང་གེ་རྣམ་པར་བསྒྱིངས་པ་ལ་སྙོམས་པར་འཇུག་གོ། ཏིང་ངེ་འཛིན་དེ་ལ་ནི་རྟེན་ཅིང་འབྲེལ་པར་འབྱུང་བ་ཡན་ལག་12། ལུགས་དང་མཐུན་པ་ལུགས་དང་མི་མཐུན་པ་སོ་སོར་རྟོག་གོ། ཅེ་ན། མཉམ་གཞག་སྐབས་སུ་སེང་གེ་རྣམ་བསྒྱིངས་ཏིང་ངེ་འཛིན་ལུགས་མཐུན་ལུགས་མི་མཉམ་པར་འཇུག་རྗེས་ཐོབ་ཀྱི་གནས་སྐབས་སུ་རྟེན་འབྲེལ་ཡན་ལག་12་དག་ལོག་ཉོན་དང་ལོག་རྟོག་གི་ཐོག་ནས་ང་ཚོ་ཀུན་ནས་ཉོན་མོངས་རྟེན་འབྲེལ་ལོག་འབྱུང་ལོག་རྟོག་རྣམ་བྱང་ཆོས་ཀྱི་རྟེན་འབྲེལ་ལོག་འབྱུང་ལོག་རྟོག་གི་ཐོག་ནས་རྗེས་ཐོབ་ཀྱི་སྐབས་སུ་སྒོམ་ཡ་དེ་རྟེན་འབྲེལ་ལོག་འབྱུང་ལྡོག་སྒོམ་ཡ་གཅིག་མཉམ་གཞག་གི་སྐབས་སུ་ནི་ག་ཟེར་བ་སེང་གེ་རྣམ་བསྒྱིངས་ཀྱི་ཏིང་ངེ་འཛིན་ལ་ཡ་ད་ནི་སྙོམས་འཇུག་དགུ་པོ་དེ་ལ་འཇུག་ཡ་དེ་རེད་འདུག་བ། འོ་དེ་འདྲས་ཀྱི་གསུངས་ཡོང་གི་ད་དེ་ལས་ད་གིན་ལབ་པ་ནང་བཞིན་བྱས་ནས་དོགས་གཅོད་གནང་གི་འདུག་ཞེས་གསུངས་ཤིང་དེ་ཡི་དགོངས་པ་འགྲེལ་བ་བསྟན་བཅོས་སུ། དེ་ནི་སེང་གེ་རྣམ་བསྒྱིངས་ཞེས་སོགས་ཀྱི་ཤོ་ལོ་ཀ་གཅིག་གསུངས་ཏེ་ཉི་སྣང་ལས་དེ་ལ་དབང་དུ་བྱ་བའི་ཕྱིར་ཏིང་ངེ་འཛིན་ལ་སྙོམས་པར་འཇུག་པ་ནི་དེ་ནི་སེང་གེ་རྣམ་བསྒྱིངས་པའི་ཞེས་དང་། སློབ་དཔོན་གྱིས་ཀྱང་མཐོང་བའི་ལམ་ཐོབ་པའི་རྣལ་འབྱོར་པ་དེའི་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱ་ཡི་སྒྲིབ་པ་འཇིགས་པ་མེད་པའི་ཕྱིར་སེང་གེ་རྣམ་པར་བསྒྱིངས་པ་ཟེར་ད་དེ་རུ་བག་ཚ་བ་མེད་པ། འཁོར་གྱི་ནང་ལ་སེང་གེ་ཡི་སྒྲ་སྒྲོག་པ་གསུངས་པ་དེ་ལ་དགོས་རུང་སེང་གེ་རྣམ་པར་བསྒྱིངས་པ་ལ་སྙོམས་པར་འཇུག་གོ་ཞེས་གསུངས། དེ་ནི། དེ་ལྟར་ན་དེ་ནི་ཅེས་པ་རྐང་པ་དང་པོ་གཉིས་ཀྱིས་མཉམ་གཞག་གིས་བསྡུས་པའི་མཐོང་ལམ་རྣམ་གྲོལ་ལམ་དང་། རྐང་པ་ཕྱི་མ་གཉིས་ཀྱིས་རྟེན་འབྲེལ་ལོག་ཉོན་ལོག་རྟོག་ལ་ཡང་རྟོག་པའི་རྗེས་ཐོབ་ཡེ་ཤེས་བསྟན་ནས། མཉམ་གཞག་ཏུ་སེང་གེ་རྣམ་བརྒྱད་ཀྱི་ཐ་སྙད་འཇུག་དགོས་ལོག་རྟེན་ལོག་མིན་མཉམ་པར་འཇུག་སྟངས་སྐད་ཆ་བཤད་ཡོང་གི་འདུག་བ། རྗེས་ཐོབ་ད་གའི་རྟེན་འབྲེལ་ལོག་འཇུག་ལོག་ལྡོག་གི་ཐོག་ནས་སྒོམ་ཡག་གསུངས་ཡོང་གི་འདུག་བ། འོ་རྗེས་ཐོབ་ཡེ་ཤེས་རྟེན་ནི། རྟེན་ལ་རྣམ་གྲོལ་ལམ་གྱིས་མཐོང་སྤང་དུ་གྱུར་པའི་སྒྲིབ་པ་མཐའ་དག་སྤངས་པ་ཡིན་གསུངས་ལ། ད་ལྟ་སེང་གེ་རྣམ་པར་བརྒྱད་པ་དང་མཚུངས་པ་ཡིན་སྟངས་ག་རེ་ཟེར་ན་བྱས་ན། མཐོང་སྤང་སྤངས་ཚར་བ་ཡིན་གསུངས། མཐོང་སྤང་སྤངས་ངོ་དེ་བག་ཚ་བ་མེད་པ། འཇིགས་པ་མེད་པ། ཞེད་སྣང་མེད་པ། བྱས་ཙང་འཁོར་གྱི་ནང་ནས་སེང་གེ་གི་སྒྲ་བསྒྲགས་པ་ཟེར་དེ་རེད་བ། སེང་གེ་དེ་བྱ་དགོས་པ་དེ་ནང་བཞིན་གཅིག་པ་རེད་ཟེར་ཡོད་རེད་བ། རྣམ་གྲོལ་ལམ་གྱིས་མཐོང་སྤང་དུ་གྱུར་པའི་སྒྲིབ་པ་མཐའ་དག་སྤངས་པས་བག་ཚ་བ་མེད་པར་བཤད་པ་ཉིད་ཀྱིས། མཐོང་ལམ་རྩེ་སྦྱོར་གྱི་བྱེད་ལས། ད་མཐོང་ལམ་རྩེ་སྦྱོར་གྱི་བྱེད་ལས་དུ་སྟོན་པ་ཡང་བཞག་རོགས། ད་སྐབས་ནི་རྟེན་འབྲེལ་གྱི་ཐག་བཅད་པ་ལ་གཉིས་ཏེ་གསུང་ཡ་རེད་ཤག་ད་རྟེན་འབྲེལ་གྱི་དུ་བཞག་གི་ཡིན།